ཨོ་སེམས་ཁྲིད་བཤད་སོང་ས་དེ་འདི་ལས་མེད་རེད་ད། ཡག་ཅིག་དེ་རེད། གསུམ་པ་ལ་གསུམ་ལས། དང་པོ་ནི་ལམ་ཤེས་ཀྱི་རྣམ་པ་དེའི་འོག་ཏུ་སྣང་མཆེད་ཀྱི་རྣམ་པ་གསུངས་སོ། ད་དེ་ད་ཡིག་ཆ་ནང་གསུངས་ཡག་གི་མཚམས་སྦྱོར་གྱི་ཞུས་དེ་རེད་བ། གཉིས་པ་ལ་གཉིས། དངོས་དང་རྩོལ་བ་སྤངས་པ། དངོས་ཟེར་དེ་ད་སྣང་མཆེད་ཀྱི་རྣམ་པ་བཤད་པ་དངོས་དང་དེ་ལ་རྩོལ་བ་སྤངས་པ་གཉིས་བྱས། ད་དང་པོ་སྣང་མཆེད་ཀྱི་རྣམ་པ་བཤད་པ་དངོས་དེ་ནི། དང་པོ་སྣང་མཆེད་ཀྱི་རྟོག་གཞིའི་རྣམ་པ་གང་ན། བྱས་ཙང་ལེགས་བཤད་སེམས་ཁྲིད་ནང་སྣང་མཆེད་ཀྱི་རྣམ་པ་ཞེས་སྣང་མཆེད་ཀྱིས་རྟོགས་པར་བྱ་བའི་རྣམ་པ་གང་ཞེ་ན་ཟེར་ནས། སྣང་མཆེད་ཀྱི་རྟོགས་བྱ་དེ་ནང་ལ་བཞག་ཡོང་གི་འདུག་ཨ། ཡང་འདི་ནི་དྲན་པ་ཉེ་བར་འཇོག་པའི་ཕ་རོལ་ཏུ་ཕྱིན་པའོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ལུས་དང་ཚོར་བ་སེམས་དང་ཆོས་དམིགས་སུ་མེད་པའི་ཕྱིར་རོ། ཞེས། ད་འདི། ཡང་འདི་ནི་དྲན་པ་ཉེ་བར་འཇོག་པའི་ཕ་རོལ་ཏུ་ཕྱིན་པ་ཟེར་ཏེ་རབ་འབྱོར་གྱི་དམ་བཅའ་ཟེར་གྱི་དེ་རེད། ད་ཡུམ་ཟེར་དེ་ལ་ལམ་ཞིག་བཞག་ནས་ད་འདི་ལམ་དེ་དྲན་པ་ཉེར་འཇོག་རེད། དྲན་པ་ཉེར་འཇོག་གི་ཕར་ཕྱིན་རེད། དྲན་པ་ཉེར་འཇོག་གི་ངོ་བོ་བྱས་པའི་ལམ་ཤེས་བྱེད་རེད་གསུང་གི་ཡོད་རེད། ད་བཅོམ་ལྡན་འདས་ཀྱི་འཐད་སྒྲུབ་ཟེར་དུས་དེའི་རྒྱུ་མཚན་འདྲ་བོ་དེ་གསུང་གི་ཡོད། རྒྱུ་མཚན་ག་རེ་ཟེར་ན། དྲན་པ་ཉེར་འཇོག་གི་ངོ་བོ་བྱས་པའི་ལམ་ཤེས་བྱེད་ཡིན་པའི་རྒྱུ་མཚན་འདྲ་བོ་དེ་ལ། ལུས་དང་ཚོར་བ་སེམས་ཆོས་ཟེར་དུས་དྲན་པ་ཉེར་འཇོག་གི་དམིགས་ཡུལ་དུ་བྱས་པའི་ལུས་ཚོར་སེམས་ཆོས་བཞི་པོ་དེ་བཞག་དམིགས་སུ་མེད་ཟེར་ཡ་དེ་མི་རྟག་པ་དང་སྡུག་བསྔལ་བ་དང་སྟོང་པ་དང་བདག་མེད་དང་བདེན་པར་གྲུབ་པའི་ངོ་བོ་ལ་དམིགས་སུ་མེད་པ། ཡིན་ཙང་བདེན་པའི་ངོ་བོ་ལ་དམིགས་སུ་མེད་པ་དེ་དྲན་པ་དང་ཤེས་རབ་གང་རུང་གི་སྒོ་ནས། བདེན་པའི་ངོ་བོ་ལ་དམིགས་སུ་མེད་པ་དེ། ཤེས་རབ་ཀྱི་དཔྱད་རྟོགས་ཀྱིས་མཐོང་། དེ་དྲན་པས་མི་བརྗེད་པར་འཛིན་པའི། མདོར་ན་ལུས་ཚོར་སེམས་ཆོས་བཞི་ལ་དམིགས་ནས་རང་བཞིན་མཚན་ཉིད་གཉིས་གཉིས་རྟོགས་ནས་བསྒོམས་པའི་དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པའི་ལམ་ཡིན་པའི་ཙང་དྲན་པ་ཉེར་འཇོག་རེད་ཟེར་མཁན་གྱི་བཟོ་འདྲ་བོ་ཞིག་དྲན་པ་ཉེར་འཇོག་ཡིན་པའི་རྒྱུ་མཚན་འདྲ་བོ་དེ་བཤད་ཡོང་བ་རེད། ཉེ་བར་འཇོག་པ་ན་བཟོད་དེ། ཡང་འདི་ནི་སངས་རྒྱས་ཀྱི་ཕ་རོལ་ཏུ་ཕྱིན་པའོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཆོས་ཐམས་ཅད་རྣམ་པ་ཐམས་ཅད་དུ་མངོན་པར་རྫོགས་པར་འཚང་རྒྱ་བ་ཉིད་ཀྱི་ཕྱིར་རོ། སངས་རྒྱས་ཀྱི་རྣམ་པ་ཟེར་དུས་ལ། ཐུན་མོང་མ་ཡིན་པའི་སྣང་མཆེད་རྣམ་པ་ས་དགུ་གི་ཐ་མ། དེ་བཞིན་གྱི་རྣམ་པ་རང་བྱུང་གི་རྣམ་པ་སངས་རྒྱས་ཀྱི་རྣམ་པ་ཟེར་དེ་རེད། ད་ཡིན་ཙང་། དེ་ལམ་དེ། སངས་རྒྱས་ཀྱི་ཡེ་ཤེས་རེད། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་རེད་ཟེར་བ་ད། སངས་རྒྱས་ཀྱི་རྣམ་པ་རེད་ཟེར་དུས་ལ། སངས་རྒྱས་ཀྱི་རྣམ་པ་རེད། སངས་རྒྱས་ཀྱི་ཡེ་ཤེས་རེད། ག་རེ་རེད་ཟེར་ན། ཆོས་ཐམས་ཅད་དུས་གཅིག་ཏུ་མངོན་སུམ་དུ་རྟོགས་པའི་མཐར་ཕྱིན་པའི་ཡེ་ཤེས་ཡིན་ཙང་། ཆོས་ཐམས་ཅད་མངོན་སུམ་རྟོགས་པའི་མཐར་ཕྱིན་པའི་ཡེ་ཤེས་ཡིན་ཙང་། སྣང་བ་འདི་སངས་རྒྱས་ཉིད་ཀྱི་རྣམ་པ་རེད། སྣང་མཆེད་ཀྱི་རྣམ་པ་རེད་ཟེར་ནས་རྒྱུ་མཚན་འདྲ་བོ་བཤད་ཡོང་གི་རེད། ཆོས་ཐམས་ཅད་རྣམ་པ་ཐམས་ཅད་མངོན་པར་རྫོགས་པར་འཚང་རྒྱ་བ་ཉིད་ཀྱི་ཕྱིར། ཞེས་སངས་རྒྱས་ཉིད་ཀྱི་རྣམ་པའི་མཐར་ཐུག་པའི་བར་110བཞེད་པ་ད། མདོ་ལས། རྣམ་པ་110བང་བསྒྲིགས་ནས་བཞེད་པའོ། བཤད་པ་དེ་མདོ་ལས་བཤད་པ་རྣམས། ད་མདོ་ལས་བཤད་པ་རྣམས་སོ་ཟེར། ད་མདོ་ལས་བཤད་པ་དེ་ཨ་ནི། བཀའ་འདི་སྣང་མཆེད་ཀྱི་རྣམ་པ་དེ་བྱས། དྲན་པ་ཉེར་འཇོག་ནས་སངས་རྒྱས་ཀྱི་རྣམ་པའི་བར་རྣམ་པ་110བཤད་པ་དེ་བཀའ་འདི་སྣང་མཆེད་ཀྱི་རྣམ་པ་དེ་བྱས། དེ་ནི་མདོ་ལས་གསུངས་པ་ལ་ཐོག་མཐའ་བཟུང་ནས་བཤད་བྱ་བཀོད་པའོ། ད་དེ་གོང་དུ་གསུངས་ཡ་དེ། མདོ་ནས། སྣང་མཆེད་ཀྱི་རྣམ་པ་ཐོག་མ་དྲན་པ་ཉེར་འཇོག་ནས། ཐ་མ་མི་དགེ་སངས་རྒྱས་ཀྱི་རྣམ་པའི་བར་སྣང་མཆེད་ཀྱི་རྣམ་པ་110བཤད་པ་དེ། མདོ་ལས་110བཤད་པ་དེ་བཀའ་འདི་སྣང་མཆེད་ཀྱི་རྣམ་པ་བཤད་པའི་བཀའ་གི་བཤད་བྱའི་གཞི་ལ་བཤད་བྱ་ལ་བཀོད་པ། ཨ་ནི། དཔེར་ན་དྲན་པ་ཉེར་འཇོག་ནས་བཟུང་སྟེ་སངས་རྒྱས་རྣམ་པའི་མཐར་ཐུག་པ་བཤད་པའི་མངོན་རྟོགས་རྒྱན་གྱི་གཞུང་དེ་གི་བཤད་བྱ་རྩ་བ་དེ་དེ་ཡིན་ཙང་དེ་བཤད་བྱ་ལ་བཀོད་བྱས། ད་དེ་བསྟན་བཅོས་ཀྱིས་བཤད་པའི་ཚུལ་ནི། དེ་འདྲ་བའི་བཤད་བྱ་རྩ་བའི་མདོ་དེ་བསྟན་བཅོས་ཀྱི་འགྲེལ་བཤད་རྒྱག་ཚུལ་ནི། དེ་ལྟར་གསུངས་པའི་རྣམ་པ་ལ། སློབ་མ་ཉན་ཐོས་ལ་རྣམས་ལ། ལུས་དྲན་པ་ཉེ་བར་འཇོག་ནས་འཕགས་ལམ་ཡན་ལག་བརྒྱད་པའི་བར་རྣམ་པ་37དང་། ད་ཡིན་ཙང་ནི་དེ་ལྟར་བཤད་པའི་རྣམ་པ་110དེ་ལ་ཉན་ཐོས་ཀྱི་རྒྱུད་ལ་དྲན་པ་ཉེར་འཇོག་ནས་འཕགས་ལམ་ཡན་ལག་བརྒྱད་པ་ཉན་ཐོས་ཀྱི་རྒྱུད་ལ་རྣམ་པ་37ཡོད། འདི་སྣང་མཆེད་ཀྱི་རྟོགས་པར་བྱ་བའི་དོན་རྣམས་ལ་བཞག་པ་ཡིན་ཙང་། བྱང་ཆུབ་སེམས་དཔའ་རྣམས་ལ་རྣམ་ཐར་གྱི་སྒོ་དང་པོ་ནས་ཡེ་ཤེས་ཀྱི་ཕར་ཕྱིན་བར་རྣམ་པ་34ཡོད། ད་འདི་གི་སྣང་མཆེད་ཀྱི་རྣམ་པ་34དེ་བྱང་ཆུབ་སེམས་དཔའི་རྒྱུད་ཀྱི་ཨ་ནི། རྣམ་ཐར་གྱི་སྒོ་དང་པོ་དེ་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་རེད་བ། ཡིན་ཙང་རྣམ་ཐར་སྒོ་དང་པོ། ཕར་ཕྱིན་10གི་ནང་གི་ཕར་ཕྱིན་ཐ་མ་ཡེ་ཤེས་ཀྱི་ཕར་ཕྱིན་བར་བྱང་ཆུབ་སེམས་དཔའི་རྒྱུད་ཀྱི་ལམ་དེ་དག་ཨ་ནི་34ལ་བཞག་སངས་རྒྱས་རྣམས་ལ་རྟགས་དང་པོ་ནས་སངས་རྒྱས་ཀྱི་རྣམ་པའི་བར་རྣམ་པ་39ཐོག་ཏུ་ཤེས་པར་བྱའོ། ཡིན་ཙང་ཨ་ནི་རྣམ་པ་110དེ་ཉན་ཐོས་ཀྱི་རྒྱུད་ལ་37། བྱང་ཆུབ་སེམས་དཔའི་རྒྱུད་ལ་34། སངས་རྒྱས་ཀྱི་རྒྱུད་ལ་39བཞག་ནས་དེ་འདྲའི་རྣམ་པ་110གི་དང་པོ་གཉིས་དེ། ཨ་ནི་དེ་བྱང་ཆུབ་སེམས་དཔའི་རྒྱུད་ཀྱི་ལམ་དང་ཉན་རང་གི་རྒྱུད་ཀྱི་ལམ་རང་ཡིན་པ་ལ་བཞག་ཆོག་གི་རེད། ལྷག་པར་དུ་ཡང་སེམས་ཁྲིད་ཀྱི་ནང་ལོགས་ལ་གཞི་ཤེས་དེ་ཉན་རང་གི་རྒྱུད་ལ་མ་གཏོགས་བྱང་ཆུབ་སེམས་དཔའི་རྒྱུད་ལ་གཞི་ཤེས་མེད་པའི་བཟོ་འདྲ་ཞིག་གསུང་གི་འདུག་བ། ད་110པོ་དེ་ལ་གང་ཟག་གསུམ་གྱི་རྣམ་པ་དེ་དག་ཏུ་དབྱེ་ཡོད་པའི་རྒྱུ་མཚན་གང་ཞེ་ན། སྐུ་མཆེད་གསུམ་གྱིས་བསྡུས་པའི་ལམ་ཡིན། ལམ་གྱི། སྐུ་མཆེད་གསུམ་གྱིས་བསྡུས་པའི་ལམ་གྱི་བདེན་པའི་རྗེས་སུ་མཐུན་པ་སྟེ། ལམ་གསུམ་དུ་ཕྱེ་བས་སོ། བྱས་ཙང་ང་ཨ་ནི་དེ། སྣང་མཆེད་ཀྱི་རྣམ་པ་ལ་དེ་བརྒྱད་དུ་ཅི་བཤད་དེ། སྣང་མཆེད་ཀྱི་རྣམ་པ་ལ་དེ་ནི་ཉན་ཐོས་ཀྱི་རྒྱུད་ཀྱི། བརྒྱད་དང་བཅུ་པོ་དེ་ལ་གང་ཟག་གསུམ་གྱི་རྣམ་པ་དེ་དག་ཏུ་དབྱེ་ཡོད་པའི་རྒྱུ་མཚན་ཅི་རེད་ཟེར་ན། ད་བརྒྱད་དང་བཅུ་པོ་དེའི་ནང་ལོགས་ལ། སྐུ་མཆེད་གཉིས་སུ་གྱིས་བསྡུས་པའི་ལམ་ཡིན་པས། ལམ་གྱི་བདེན་པའི་རྗེས་སུ་མཐུན་པ་སྟེ། བརྒྱད་དང་བཅུ་དེའི་ནང་ལོགས་ལ། སྐུ་མཆེད་གསུམ་གྱིས་བསྡུས་པའི་ལམ་གྱི་བདེན་པའི་རྗེས་སུ་མཐུན་པ་ཟེར། སྐུ་མཆེད་གསུམ་གྱི་ཟེར་ཚེ་སྐུ་མཆེད་གསུམ་དེ་མཁྱེན་པ་གསུམ་ལ་བཞག་ལམ་གྱི་བདེན་པའི་རྗེས་སུ་མཐུན་པ་ཟེར་ཏེ་མཁྱེན་པ་གསུམ་དང་རྗེས་སུ་མཐུན་པ་ནི་སེམས་ཁྲིད་ཀྱི། དེ་དང་དེ་ཡིན་པའི་དོན་ཡིན་གསུངས་ཡོད་རེད། དེ་འདྲ་ཡིན་ཙང་། སྐུ་མཆེད་གསུམ་གྱིས་བསྡུས་པའི་ལམ་ཡིན་པ། སྐུ་མཆེད་གསུམ་གྱིས་བསྡུས་པའི་ལམ་ཡིན་པ། ཡིན་ཙང་བརྒྱད་དང་བཅུ་པོ་དེའི་ནང་ལོགས་ལས། གཞི་ཤེས་ཀྱིས་བསྡུས་པ། གཞི་ཤེས་ཀྱིས་བསྡུས་པའི་ལམ་ཡིན་པའི་ལམ་ཡིན་མཁན་27་དང་། ལམ་ཤེས་ཀྱིས་བསྡུས་པའི་ལམ་ཡིན་མཁན་གྱི་34་དང་། གཞི་ཤེས་དང་བྱང་ཆུབ་སེམས་དཔའི་ལམ་ཤེས་ཀྱིས་མི་བསྡུས། སྣང་མཆེད་ཁོ་ནས་བསྡུས་བསྡད་ཡག་གི། མཁྱེན་པ་གསུམ་གྱི་ནང་ལོགས་ལས་སྣང་མཆེད་ཁོ་ནས་བསྡུས་བསྡད་ཡག་གི་39་ཡོད་པ་ཡིན་ཙང་། རྣམ་པ་བརྒྱད་དང་བཅུ་གི་ནང་ལོགས་ལ་དེ་འདྲའི་རིགས་གསུམ་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་གྱིས་ཨ་ནི་ཉན་ཐོས་ལ་ཡོད་པ་དང་37་དང་བྱང་ཆུབ་སེམས་དཔའ་ལ་ཡོད་པ་34་དེ་འདྲ་ཕྱེ་བ་རེད། གཉིས་པ་ལ་གཉིས་ལས། ད་དེ་ལ་རྩོལ་བ་སྤངས་པ་ཟེར་ཏེ་རྩོལ་བ་དང་ལན་གཉིས་བྱས། གཉིས་པ་ལ་གཉིས་ལས་རྩོལ་སྤོང་དེ་ལ་རྩོལ་བ་དང་ལན་གཉིས་བྱས། དང་པོ་རྩོལ་བ་དེ་ལ་ཁ་ཅིག་ག་རེ་ཟེར་བ་ཟེར་ན། གལ་ཏེ་སྣང་མཆེད་ཀྱི་རྣམ་པ་རྣམས་གང་ཟག་གསུམ་གྱི་ནང་ནས་སངས་རྒྱས་ཁོ་ན་ལ་ཡོད་པ་དང་། མཆེད་གསུམ་གྱི་ནང་ནས་སྣང་མཆེད་ཁོ་ན་མ་ཡིན་ནོ། ཅིའི་ཕྱིར་གང་ཟག་གསུམ་ལ་ཡོད་པ་དང་མཆེད་གསུམ་དུ་དབྱེ་ཡོད་ཅེ་ན། འདིའི་ལན་ལ་གཉིས་ལས། ད་འདིའི་རྩོལ་བ་འདི་ག་འདྲ་བྱས་ནས་རྩོལ་དགོས་པ་རེད་ཟེར་ན། དེ་སྣང་མཆེད་ཀྱི་རྣམ་པ་དེ། སྣང་མཆེད་ད་ལྟ་སྐབས་འདི་སྣང་མཆེད་ཀྱི་རྣམ་པ་བཤད་ཀྱི་ཡོད་པ་ཡིན་ཙང་། སྣང་མཆེད་ཀྱི་རྣམ་པ་བཤད་དུས་ལ། སྣང་མཆེད་ཀྱི་རྣམ་པ་ཡིན་ན། རྟེན་གྱི་གང་ཟག་ཉན་ཐོས་དང་བྱང་ཆུབ་སེམས་དཔའ་དང་སངས་རྒྱས་གསུམ་གྱི་ནང་ལོགས་ལས་སྣང་མཆེད་ཀྱི་རྣམ་པ་ཡིན་ན་སངས་རྒྱས་ཁོ་ནའི་རྒྱུད་ལ་བསྡུས་དགོས་ཡ་དང་། སྣང་མཆེད་ཀྱི་རྣམ་པ་ཡིན་ན། དེ། མཁྱེན་པ་གསུམ་གྱི་ནང་ལོགས་ལས་སྣང་མཆེད་ཁོ་ན་ཡིན་དགོས་ཀྱི་རེད་བ། ག་རེ་བྱས་ནས་སྣང་མཆེད་ཀྱི་རྣམ་པ་བཤད་པའི་སྐབས་ལ་སྣང་མཆེད་ཀྱི་རྣམ་པ་ལ་རྟེན་གྱི་གང་ཟག་ཉན་ཐོས་དང་བྱང་ཆུབ་སེམས་དཔའ་དང་སངས་རྒྱས་གསུམ་གྱི་རྒྱུད་ལ་དང་། ཨ་ནི་དེ་ལ་མཁྱེན་པ་གསུམ་ག་རེ་བྱས་ནས་དབྱེ་བ་ཡིན། ག་རེ་བྱས་ནས་དབྱེ་སྟེ་དེ་དབྱེ་བ་དེ་མི་འཐད་པར་ཐལ། སྐབས་འདི་གི་རྣམ་པ་ཡིན་ན་མཁྱེན་པ་གསུམ་གྱི་ནང་ནས་སྣང་མཆེད་ཁོ་ན་དང་། རྟེན་གྱི་གང་ཟག་སངས་རྒྱས་འཕགས་པ་ཁོ་ནའི་རྒྱུད་ལ་བསྡུས་དགོས་པའི་ཕྱིར། སྣང་མཆེད་ཀྱི་རྣམ་པ་བཤད་པའི་སྐབས་ཡིན་པའི་ཕྱིར། ད་དེ་འདྲ་ཞིག་རྩོད་ངན་དེ་དགོངས་ཀྱི་ཡོད་རེད། འདིའི་ལན་ལ་གཉིས་ལས། ད་དེ་འདྲའི་གི་རྩོད་པ་དེ་ལ་ལན་གཉིས། ལན་གཉིས་དེ་ད་གཞན་དག་གི་ལན་རྒྱག་སྟངས་དང་རང་ལུགས་ཀྱི་ལན་རྒྱག་སྟངས་རེད། ད་དེ་འདྲ་ཡིན་ཙང་གཞན་དག་གི་ལན་ག་རེ་རྒྱག་པ་ཟེར་ན། རྣམ་པ་འདི་དག་དངོས་སུ་ན་སངས་རྒྱས་ཁོ་ན་ལ་ཡོད་ཀྱི་སྣང་མཆེད་ཁོ་ན་ཡིན་མེད། རྟེན་གསུམ་ལ་ཡོད་པ་དང་མཁྱེན་པ་གསུམ་དུ་ཕྱེ་བ་ནི་སྣང་མཆེད་ཀྱིས་འཕགས་པའི་གང་ཟག་ཐམས་ཅད་ཀྱི་ཡོན་ཏན་ཡོན་ཏན་དུ་བསྡུས་པས། ཉན་ཐོས་དང་བྱང་སེམས་ཀྱི་རྒྱུད་ལ་ཡོད་པའི་ས་བཞི་དང་། ས་བདུན་དང་ས་བཞི་དང་རྗེས་སུ་མཐུན་པ་སྣང་མཆེད་ལ་ཡོད་པ་དེ་དག་ལ་དེ་དག་གི་མིང་གིས་བཏགས་ནས་བསྟན་པ་ཙམ་མོ་ཞེས་སྔ་མ་དང་འཆད་དོ། ད་སྔ་མ་དང་འཆད་ཟེར་སྔ་མ་དེ་སྔ་རབས་པ་འདྲ་བོ་དེ་འདྲ་ལ་དཔེ་ཆ་ཁ་ཤས་ནང་བཞག་བསྡད་ཤག་སྔ་རབས་པ་གི་དེ་འདྲ་འཆད་གི་རེད། ད་སྔ་རབས་པ་སུ་ཡིན་ན་ཡང་གང་ལྟར་སྔ་རབས་པ་དེ་ནས་འཆད་པ་བྱེད། ད་སྔ་རབས་པ་དེ་ནས་འཆད་མཁན་ཡོད་ཀྱི་རེད། ད་རང་ལུགས་སྲོལ་གཏོད་ཡང་འདི་འདྲ་བོ་འདྲ་བོ་ཅིག་རེད། རྣམ་པ་འདི་དག་དངོས་སུ་ན་སངས་རྒྱས་ཁོ་ན་ལ་ཡོད་ཟེར། རང་ལུགས་ཀྱི་འདི་རྣམ་པ་80་དེ་སྣང་མཆེད་ཀྱི་ཤེས་རྣམ་ཅོག་ཅོག་ལ་བཞག་སོང་ང་། ཡིན་ཙང་ཡང་རྣམ་པ་འདི་དག་དངོས་སུ་ན་སངས་རྒྱས་ཁོ་ན་ལ་ཡོད་ཟེར། དངོས་སུ་ཟེར་དུས་དོན་ལ་སངས་རྒྱས་ཁོ་ན་རེད་ཟེར། སྣང་མཆེད་ཁོ་ན་རེད་ཟེར། རྣམ་པ་འདི་དག་དངོས་སུ་ན་ཟེར་དུས་དངོས་གནས་ལ་སངས་རྒྱས་ཁོ་ན་ལ་ཡོད། སྣང་མཆེད་ཁོ་ན་རེད་ཟེར། དོན་ལ་སངས་རྒྱས་ཁོ་ན་ལ་ཡོད། སྣང་མཆེད་ཁོ་ན་རེད་ཟེར། སྣང་མཆེད་ཁོ་ན་ཡིན་མེད་ཟེར། ཡིན་ན་ཡང་དེ་རྟེན་གསུམ་ལ་ཡོད་པ་དང་། རྟེན་ཉན་ཐོས་ལ་ཡོད་པ་དང་། བྱང་སེམས་ལ་ཡོད་པ་དང་། སངས་རྒྱས་ལ་ཡོད་པ་དང་། ཨ་ནི་མཁྱེན་པ་གཞི་ཤེས་དང་ལམ་ཤེས་སྣང་མཆེད་གསུམ་ཕྱེ་བ་ནི། དེ་འདྲའི་གསུམ་ཕྱེ། སྣང་མཆེད་ཀྱི་རྣམ་པ་ལ་གསུམ་ཕྱེ་བ་ནི། རྟེན་གྱི་གང་ཟག་ཉན་ཐོས་ལ་ཡོད་པ་གཅིག་དང་། གཞི་ཤེས་ཡིན་མཁན་གཅིག་དང་། རྟེན་གྱི་གང་ཟག་བྱང་སེམས་ལ་ཡོད་པ་གཅིག་དང་། ལམ་ཤེས་ཡིན་མཁན་གཅིག་དང་། དེ་འདྲའི་གསུམ་ཕྱེ་བ་ནི། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་འཕགས་པའི་གང་ཟག་ཐམས་ཅད་ཀྱི་ཡོན་ཏན་ཡོན་ཏན་དུ་བསྡུས་པས། མདོར་ན་འཕགས་པའི་གང་ཟག་ཐམས་ཅད་ཀྱི་ཡོན་ཏན་དེ་ཡར་རྒྱས་གོང་འཕེལ་མཐའ་ལ་ཕྱིན་པའི་སྒོ་ནས་སངས་རྒྱས་འཕགས་པའི་རྒྱུད་ལ་ཡོད་པ་ཡིན་ཙང་། འཕགས་པའི་གང་ཟག་ཐམས་ཅད་ཀྱི་ཡོན་ཏན་ཡར་ལྡན་གོང་འཕེལ་མཐའ་ལ་ཕྱིན་པའི་ཆ་ཞིག་སངས་རྒྱས་འཕགས་པའི་རྒྱུད་ལ་ཡོད་པ་ཡིན་ཙང་། བསྡུས་པས། དེ་འདྲའི་གི་ཉན་ཐོས་དང་བྱང་སེམས་ཀྱི་རྒྱུད་ལ་སྐྱེས་པའི་སོ་བདུན་དང་། ཉན་ཐོས་ཀྱི་རྒྱུད་ལ་སྐྱེས་པའི་སོ་བདུན་བྱང་ཕྱོགས་སོ་བདུན་དེ་བྱས། བྱང་ཆུབ་སེམས་དཔའི་རྒྱུད་ལ་སྐྱེས་པ་34་དེ་བྱས། དེ་དང་རྗེས་སུ་མཐུན་པ། དེ་དང་རྗེས་སུ་མཐུན་པ་རྣམ་མཁྱེན་ལ་ཡོད་པ། དེ་དང་རྟོགས་རིགས་རྗེས་མཐུན་བཞི། དེ་དང་རྟོགས་རིགས་རྗེས་མཐུན་བཞི། དེ་དག་ཡང་ཡོན་ཏན་གོང་འཕེལ་ཡང་དེ་དག་མཐའ་ལ་ཕྱིན་པ། དེ་དག་མཐར་ཕྱིན་པའི་ཆ་ཞིག་སངས་རྒྱས་འཕགས་པའི་རྒྱུད་ལ་ཡོད་པ་ཡིན་ཙང་། དེ་འདྲའི་སངས་རྒྱས་འཕགས་པའི་རྒྱུད་ལ་ཡོད་པ་དེ་དག་ལ། དེ་དག་གི་མིང་གིས་བཏགས་ཟེར་དུས་ཉན་རང་གི་རྒྱུད་ལ་ཡོད་པའི་བྱང་ཕྱོགས་སོ་བདུན་དེའི་མིང་གིས་བཏགས། དཔེར་ན་བྱང་ཕྱོགས་སོ་བདུན་ཡང་ཡར་རྒྱས་གོང་འཕེལ་མཐའ་ལ་ཕྱིན་པའི་སངས་རྒྱས་འཕགས་པའི་རྒྱུད་ཀྱི་བྱང་ཕྱོགས་སོ་བདུན་དེ་ལ། ཉན་ཐོས་ཀྱི་རྒྱུད་ལ་ཡོད་པའི་བྱང་ཕྱོགས་སོ་བདུན་དེ་གི་མིང་གི་སྟེང་ནས་བསྟན་པ་རེད། བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་པའི་34་པོ་དེ་ཡར་རྒྱས་གོང་འཕེལ་མཐའ་ལ་ཕྱིན་པའི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་34་དེ་ལ་བྱང་སེམས་ཀྱི་རྒྱུད་ལ་ཡོད་པའི་34་དེ་གི་མིང་གི་སྟེང་ནས་བསྟན་པ་རེད། ད་དེ་ཞེས་འཆད་དོ། ད་རྡོག་རྡོག་བྱས་ན་དེ་ལ་ཉན་ཐོས་ལ་ཡོད་པ་དང་ཉན་ཐོས་ལ་ཡོད་པའི་ཟེར། ཉན་ཐོས་ལ་ཡོད་པའི་ལམ་ཟེར་ནས་མིང་བཏགས་བསྡད་པ་རེད་མ་གཏོགས། གང་ལྟར་ཀྱང་ཉན་ཐོས་འཕགས་པའི་རྒྱུད་ཀྱི་བྱང་ཕྱོགས་སོ་བདུན་པོ་དེ་དང་རྟོགས་རིགས་རྗེས་སུ་མཐུན་པའི་སངས་རྒྱས་འཕགས་པའི་རྒྱུད་ཀྱི་བྱང་ཕྱོགས་སོ་བདུན་དེ་ལ་བཞག་དགོས་ལེ་རེད་ཟེར་ཤེས་འདུག་ཨ། དེ་ཡིག་ཆ་བཤད་སྟངས་དང་འདྲ་བོ་འདྲ་རེད། ཞེས་པའི་དོན་དུ་སེམས་སོ། ད་གཞན་སྔ་རབས་པ་གི་དེ་འདྲའི་ལན་རྒྱག་གོ་རེད། མཁས་པ་མང་པོས་ལན་རྒྱག་གོ་རེད། ད་དེ་ཡིག་ཆའི་གི་ལན་རྒྱག་སྟངས་ཡང་དེ་འདྲའི་འདྲ་བོ་རེད། ད་རྟོགས་དཀའ་ལས་ཀྱང་། ཨ་ནི་འདི་དྲན་པ་ཉེ་བར་བཞག་པ་ལ་སོགས་པ་རྣམ་པ་80་ཡང་དག་པ་ནི་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཡིན་པར་བཤད་ལ། ད་འདི་རྣམ་མཁྱེན་གྱི་རྣམ་པ་80་དེ་དོན་ལ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཉིད་རེད། རྣམ་པ་ཐམས་ཅད་མཁྱེན་པ་ཉིད་ཡིན་པར་བཤད་ལ། དེ་ཡང་ཉན་ཐོས་ལ་སོགས་པའི་ལམ་གསུམ་གྱི་བྱེ་བྲག་གིས་གསུམ་ཉིད་ཡིན་ནོ། ད་འདིའི་རྣམ་མཁྱེན་གྱི་རྣམ་པ་80་དེ། ཡང་དག་པ་དོན་དངོས་གནས་ལ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཉིད་རེད། ཡིན་ན་ཡང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཉིད་ལ་ཉན་ཐོས་འཕགས་པའི་རྒྱུད་ལ་ཡོད་པའི་བྱང་ཕྱོགས་སོ་བདུན་དང་། རྟོགས་རིགས་མཐུན་ལྡན་གྱི་37་དང་། བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་པའི་34་དང་རྟོགས་རིགས་མཐུན་ལྡན་གྱི་34་དང་། སངས་རྒྱས་ཁོ་ན་ལ་ཡོད་ལྡན་གྱི་རྟོགས་པ་དང་། ཨ་ནི་དམིགས་རྣམ་རིས་མཐུན་གྱི་34་རྣམ་མཁྱེན་ཉིད་ལ་གསུམ་བཤད་པ་རེད་ཟེར་ཡ་ནི་བོ་ཞིག་གསུང་གོ་བ་རེད། ཞེས་དང་། ཨ་ནི་ཚིག་གསལ་ལས་ཀྱང་། ད་གསེར་གླིང་པའི་གི་ཚིག་གསལ་གྱི་ནང་ལོགས་ལ། རྣམ་པ་ཐམས་ཅད་མཁྱེན་པའི་རྣམ་པ། རྣམ་པ་ཐམས་ཅད་མཁྱེན་པའི་རྣམ་པ་80་པོ་ནང་ན་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡེ་ཤེས་ཤེས་བྱའི་དཀྱིལ་འཁོར་མ་ལུས་པ་སྐད་ཅིག་མ་གཅིག་གིས་མཁྱེན་པའི་མཚན་གཞི་དེ་ལ་བརྟེན་པའི་མཚན་ཉིད་དེ། སངས་རྒྱས་ཀྱི་རྒྱུད་ལ་འཕགས་པའི་སྐྱེ་བོ་མ་ལུས་པའི་ཡོན་ཏན་ལྷུན་གྱིས་གྲུབ་ཅིང་འཇུག་པ་ཞེས་པས་བསྟན་པའི་ཕྱིར། ཚིག་གསལ་གྱི་གསུང་ཡག་གི་རྣམ་མཁྱེན་གྱི་རྣམ་པ་80་པོ་དེ། རྟེན་གྱི་གང་ཟག་སངས་རྒྱས་བཅོམ་ལྡན་འདས་ཁོ་ནའི་རྒྱུད་ལ་བསྡུས་པ། སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་ཀྱི་ཡེ་ཤེས་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་ཀྱི་རྣམ་མཁྱེན་དེ་མཚན་བྱ་ལ་བཞག། ཤེས་བྱའི་དཀྱིལ་འཁོར་མ་ལུས་པ་སྐད་ཅིག་མ་གཅིག་གིས་མཁྱེན་པ་དེ། རྣམ་མཁྱེན་གྱི་མཚན་ཉིད་ལ་བཞག། ད་ལྟ་ན་འདི་གི་80་པོ་དེ། ཨ་ནི་དེ་གི་མཚན་གཞི་ལ་བཞག་ནས། ད་མཚན་བྱ་རྣམ་མཁྱེན་དང་མཚན་ཉིད་ཤེས་བྱའི་དཀྱིལ་འཁོར་མ་ལུས་པ། སྐད་ཅིག་མ་གཅིག་གིས་མཁྱེན་པ་དེ་འདྲའི་གི་མཚན་བྱ་དང་མཚན་ཉིད་དེ་ལ་བརྟེན་པའི་ཨ་ནི་མཚན་གཞི་རེད། རྣམ་མཁྱེན་གྱི་རྣམ་པ་80་པོ་དེ་རྡོག་རྡོག་བཤད་ན་རྣམ་མཁྱེན་རེད་ཟེར་བཤད་པ་རེད། ཡིན་ཙང་ཨ་ནི་བརྟེན་པའི་མཚན་ཉིད་དེ། སངས་རྒྱས་ཀྱི་རྒྱུད་ལ་འཕགས་པའི་སྐྱེ་བོ་མ་ལུས་པའི་ཡོན་ཏན་ལྷུན་གྱིས་གྲུབ་ཅིང་འཇུག་པ་ཞེས་པས་བསྟན་པའི་ཕྱིར། ད་དེ་ནི་ཡིན་ཙང་སངས་རྒྱས་འཕགས་པའི་རྒྱུད་ལ་འཕགས་པའི་སྐྱེ་བོ་མ་ལུས་པའི་ཡོན་ཏན། འཕགས་པའི་སྐྱེ་བོ་མ་ལུས་པའི་ཡོན་ཏན། སངས་རྒྱས་འཕགས་པའི་རྒྱུད་ལ་འཕགས་པའི་སྐྱེ་བོ་མ་ལུས་པའི་ཡོན་ཏན་ལྷུན་གྱིས་གྲུབ་ཅིང་འཇུག་པ་ཞེས་པས་བསྟན་པ་ཡིན་ཙང་། དཔེར་ན་ནི། ཉན་ཐོས་འཕགས་པའི་རྒྱུད་ཀྱི་ཡོན་ཏན་བྱང་ཕྱོགས་སོ་བདུན་པོ་དེ། ཉན་ཐོས་འཕགས་པའི་གི་དེ་བསྒོམས་པ་དེའི་ཚེ་བྱང་ཕྱོགས་སོ་བདུན་བསྒོམས་པ་གོ། བྱང་ཕྱོགས་སོ་བདུན་རང་གི་རྒྱུད་ལ་མངོན་དུ་གྱུར་པ་དེའི་ཚེ། ཨ་ནི་འབད་རྩོལ་ཆེན་པོའི་སྒོ་ནས། འབད་པ་ཆེན་པོའི་སྒོ་ནས། འབད་རྩོལ་གྱི་སྒོ་ནས་མངོན་དུ་གྱུར་གྱི་རེད་མ་གཏོགས་འབད་མེད་ལྷུན་གྲུབ་ཀྱི་མངོན་དུ་གྱུར་གྱི་མ་རེད། ད་ག་ནང་བཞིན་ཞེས་བྱང་ཆུབ་སེམས་དཔའི་གི་34་པོ་དེ་དག་བསྒོམས་པ་དང་དེ་དག་རང་གི་རྒྱུད་ལ་མངོན་དུ་གྱུར་དུས་འབད་རྩོལ་གྱི་སྒོ་ནས་མངོན་དུ་གྱུར་གྱི་རེད་མ་གཏོགས་འབད་མེད་ལྷུན་གྲུབ་སྒོ་ནས་མངོན་དུ་གྱུར་གྱི་མ་རེད། ཡིན་ན་ཡང་ཉན་ཐོས་ཀྱི་རྒྱུད་ལ་ཡོད་པའི་བྱང་ཕྱོགས་སོ་བདུན་དང་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་པའི་34་དེ་དག་དང་རྟོགས་རིགས་རྗེས་མཐུན་གྱི་སངས་རྒྱས་འཕགས་པའི་རྒྱུད་ལ་འབད་མེད་ལྷུན་གྲུབ་ཀྱི་མངོན་དུ་གྱུར་གྱི་ཡོད་རེད། དེ་འདྲ་ཡིན་ཙང་ནི་ཉན་ཐོས་ཀྱི་རྒྱུད་ལ་འབད་པ་དང་བཅས་པའི་སྒོ་ནས་མངོན་དུ་བྱེད་དེ་ཡང་ལམ་དང་། བྱང་ཆུབ་སེམས་དཔའི་རྒྱུད་ལ་འབད་རྩོལ་དང་བཅས་པའི་སྒོ་ནས་མངོན་དུ་བྱེད་དེ་ཡང་ལམ་དེ་དག་སངས་རྒྱས་འཕགས་པའི་རྒྱུད་ལ་འབད་མེད་ལྷུན་གྲུབ་སྒོ་ནས་མངོན་དུ་བྱེད་པ་དང་། འབད་མེད་ལྷུན་གྲུབ་སྒོ་ནས་སངས་རྒྱས་འཕགས་པའི་རྒྱུད་ལ་དེ་འཇུག་པ་ཡིན་ཙང་། སངས་རྒྱས་འཕགས་པའི་རྒྱུད་ལ་འབད་མེད་ལྷུན་གྲུབ་སྒོ་ནས་རྟེན་སངས་རྒྱས་འཕགས་པའི་རྒྱུད་ལ་བརྟེན་པ་ལམ་དེ་འདྲ་ཞིག་སླེབས་ཀྱི་ཡོད་པ་ཡིན་ཙང་། ཡོན་ཏན་ལྷུན་གྱིས་གྲུབ་ཅིང་འཇུག་པ་ཞི་བས་བསྟན་པའི་ཕྱིར། དེ་འདྲ་ཡིན་ཙང་ཉན་ཐོས་འཕགས་པའི་རྒྱུད་ལ་འབད་རྩོལ་དང་བཅས་པའི་སྒོ་ནས་མངོན་དུ་བྱེད་དགོས་ཡག་གི་བྱང་ཕྱོགས་སོ་ཐར་པོ་དེ། དེ། སངས་རྒྱས་འཕགས་པའི་རྒྱུད་ལ་འབད་མེད་ལྷུན་གྲུབ་ཀྱི་སྒོ་ནས་མངོན་དུ་བྱེད་ཅིང་འཇུག་པ་ཞི་བའི་སྒོ་ནས་བསྟན་པ་ཡིན་ཙང་། དེ་འདྲའི་གི་བྱང་ཕྱོགས་སོ་ཐར་པོ་དེ་ལ་ཉན་ཐོས་ལ་ཡོད་པ་དང་རྗེས་སུ་མཐུན་པ་ཞེས་ནས་བཤད་ཀྱི་རེད་ཟེར་མཁན་འདྲ་བོ་ཞིག། གཞན་དག་ན་རྣམ་པ་ཐམས་ཅད་མཁྱེན་པ་ཉིད་རྣམ་པ་ལ། གཞན་དག་ན་ཟེར་དུས། ད་འདི་དེ་ཚིག་གསལ་གྱི་ནང་ལོགས་ལ་ད་ལྟ་འདི་འཇུག་པ་ཞི་ཅིང་བསྟན་པའི་ཕྱིར་ཟེར་དེའི་བར་ལ་མ་གཏོགས་ཚིག་གསལ་རང་ལུགས་ཀྱི་འགྲེལ་པ་དེ་ཆད། ཚིག་གསལ་རང་ལུགས་ཀྱི་འགྲེལ་པ་དེ་འདི་རྣམ་པ་བརྒྱ་རྩ་གཅིག་དེ་རྣམ་མཁྱེན་གྱི་ཤེས་རྣམ་དངོས་གནས་ཡིན། སངས་རྒྱས་འཕགས་པ་ཁོ་ནའི་རྒྱུད་ལ་འདུས། མཚོན་བྱ་རྣམ་མཁྱེན་དང་ཆོས་ཐམས་ཅད་མངོན་སུམ་དུ་མཁྱེན་པའི་ཡེ་ཤེས་མཚན་ཉིད་དང་། དེ་འདྲའི་མཚོན་བྱ་དང་མཚན་ཉིད་དེ་ལ་བརྟེན་པའི་མཚན་གཞི་ཞིག་ཡིན་གསུངས་སོང་བ། ད་ལྟའི་ཚིག་གསལ་རང་ལུགས་དང་། ཚིག་གསལ་གྱི་ནང་ལོགས་ལ་གཞན་དག་གི་འགྲེལ་པ་ཞིག་བཀོད་པ་རེད། གཞན་དག་གི་འགྲེལ་པ་དེ། གཞན་དག་ན་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱི་རྣམ་པ། རྣམ་པ་ལ། ཐམས་ཅད་ཤེས་པ་དང་ལམ་ཤེས་པས་བསྡུས་པའི་རྣམ་པ་37་དང་། རྣམ་པ་31་པོ་ནང་ན་ཐར་པ་ཐམས་ཅད་ནི་སངས་རྒྱས་ཉིད་ཀྱི་རྒྱུ་ཡིན་པའི་ཕྱིར། རྣམ་པ་ཐམས་ཅད་མཁྱེན་པ་ཉིད་རྒྱུའི་རྣམ་པར་བཞག་གི། དངོས་སུ་ན་ཐམས་ཅད་ཤེས་པ་དང་ལམ་ཤེས་པའི་རྣམ་པ་གང་དུ་དྲངས་ཏེ་བརྩི། གང་དུ་དྲངས་ཏེ་བརྩི་དགོས་ཟེར། ད་འདི་ག་རེ་གསུང་དགོས་ཟེར་ན། ཚིག་གསལ་ནང་ལོགས་ལ་ཚིག་གསལ་རང་ལུགས་ཀྱི་འགྲེལ་པ་གཅིག་དང་གཞན་དག་གི་འགྲེལ་པ་ཞིག་བཀོད། གཞན་དག་གི་འགྲེལ་པ་བཀོད་པའི་གི་གཞན་གྱི་འགྲེལ་པ་དེ་ག་རེ་ཟེར་ན། གཞན་དེ་ག་རེ་འགྲེལ་བ་ཟེར་ན། ད་ལྟ་འདི་གི་རྣམ་མཁྱེན་གྱི་རྣམ་པ་ལ་37་དང་34་བཞག་ཡ་དེ། ཨ་ནི། ཐར་པ་ཐམས་ཅད་ནི། སངས་རྒྱས་ཀྱི་རྒྱུ་ཡི་རྒྱུ་རེད་ཟེར་ནི། ཐར་པ་ཐམས་ཅད་ནི་སངས་རྒྱས་ཉིད་ཀྱི་རྒྱུ་ཡིན་པའི་ཕྱིར་རོ་ཟེར། ད་ཐར་པ་ཐམས་ཅད་ཉན་ཐོས་ཀྱི་ཐར་པ། རང་རྒྱལ་གྱི་ཐར་པ། བྱང་སེམས་ཀྱི་ཐར་པ་ལ་སོགས་པ་ཐར་པ་ཐམས་ཅད་སངས་རྒྱས་ཀྱི་རྒྱུ་ཡིན་ཙང་། དེ་འདྲ་ཡིན་ཙང་ནི་འདི་ནི། རྣམ་པ་ཉན་ཐོས་དང་རྣམ་པ་སོ་ཐར་དང་། རྣམ་པ་སོ་བཞི་པོ། རྣམ་པ་སོ་ཐར་དེ་གཅིག་བྱས་ན་ཉན་རང་གི་ཐར་པ་རེད། རྣམ་པ་སོ་བཞི་དེ་བྱང་སེམས་ཀྱི་ཐར་པ་རེད། དེ་འདྲ་ཡིན་ཙང་ཐར་པ་ཐམས་ཅད་སངས་རྒྱས་ཀྱི་རྒྱུ་ཡིན་པ་ནང་བཞིན། ཨ་ནི་སོ་ཐར་དང་སོ་བཞི་པོ་དེ་དག་སངས་རྒྱས་ཀྱི་རྒྱུ་རེད། དེ་འདྲ་ཡིན་ཙང་སྐབས་འདིར་སངས་རྒྱས་ཀྱི་རྣམ་མཁྱེན་གྱི་རྣམ་པ་ལ་བཞག་ཡ་དེ་རྣམ་མཁྱེན་གྱི་རྒྱུ་ཡི་རྣམ་པ་ལ་བཞག་པ་རེད། ཨ་ནི་དངོས་སུ་ན་ག་རེ་ཟེར་ན། ཐམས་ཅད་ཤེས་པ་དང་ལམ་ཤེས་པ་རྣམ་པ་གང་དུ་དྲངས་ཏེ་བརྩི་དགོས་ཟེར། དངོས་སུ་དོན་ལ་དེ་ག་རེ་ཟེར་ན། གོང་དུ་ཐམས་ཅད་ཤེས་པ་ཉིད་ཀྱི་རྣམ་པ་27་དང་ལམ་ཤེས་པའི་རྣམ་པ་36་བཞག་རེད་བ། ད་ག་རང་རེད། གང་དུ་དྲངས་ཏེ་བརྩི་དགོས་ཟེར། ད་དངོས་སུ་དོན་ལ་ཕ་གི་དངོས་སུ། དངོས་གནས་ལ། དོན་ལ། ཐམས་ཅད་ཤེས་པ་ཉིད་ཀྱི་རྣམ་པ་གོང་དུ་གསུངས་ཡག་གི་27་དང་ལམ་ཤེས་པ་ཉིད་ཀྱི་རྣམ་པ་གོང་དུ་གསུངས་ཡག་གི་36་དེ་རང་ལ་བརྩི་དགོས་ཀྱི་རེད། དེ་རང་ལ་བཞག་དགོས་རེད། ཡིན་ཙང་ཨ་ནི་ད་མདོར་བསྡུས་བཤད་ན་དོན་ལ་ཨ་ནི་འདི་གཞི་ཤེས་དང་ལམ་ཤེས་རང་རེད་ཟེར་བ་རེད། དེ་ཡང་གོང་དུ་གཞི་ཤེས་ཀྱི་རྣམ་པ་བཤད་པའི་རྣམ་པ་ཉན་ཐོས་དང་རྣམ་པ་སོ་དྲུག་དེ་ག་རང་རེད་ཟེར་བ་རེད། ཡིན་ཙང་སྐབས་འདིར་རྣམ་མཁྱེན་གྱི་རྣམ་པ་ལ་བཞག་ཡ་དེ་རྣམ་མཁྱེན་གྱི་རྒྱུ་ཡི་རྣམ་པ་ལ་བཞག་གི་རེད། དེ་འདྲ་ཡིན་ཙང་རྣམ་མཁྱེན་གྱི་ཤེས་རྣམ་ལ་བཞག་པ་མ་རེད། རྣམ་མཁྱེན་སངས་རྒྱས་འཕགས་པ་ཁོ་ནའི་རྒྱུ་ལ་བཞག་པ་མ་རེད་ཟེར་བ་རེད། ཞེས་ཟེར་ཏེ། ཞེས་བཀོད་པས། ཞེས་ཟེར་ཏེ་ཞེས་བཀོད་པས། ལུགས་ནི། རང་ལུགས་ནི་སྔ་མ་དང་མཐུན་ལ། གཞན་ལུགས་ནི། ད་ཚིག་གསལ་ལ་ནང་ལོགས་ལ་རང་ལུགས་གཅིག་བཀོད། གཞན་ལུགས་གཅིག་བཀོད། ལུགས་གཉིས་བཀོད་པས་ཚིག་གསལ་རང་ལུགས་དེ་སྔ་མ་དང་མཐུན་ཟེར་ཡ་དེ་གོང་དུ་ནི། སྔ་མ་དང་འཆད་དོ་ཟེར་ནས་ངས་ད་ཡིན་ལ་སྔ་རབས་པ་གི་བཤད་གི་ཡ་ས་རང་ལུགས་ཡིག་ཆ་གི་བཤད་སྟངས་དེ་འདྲ་བོ་རེད་ཟེར་དེ་ཡ། དེ་དང་ཚིག་གསལ་རང་ལུགས་མཐུན་པ་རེད། རྟོགས་དཀའ་ཡང་མཐུན་པ་རེད་ཤག། དེ་འདྲ་ཡིན་ཙང་ད་ང་རང་ཚོ་རང་ལུགས་ཡིག་ཆ་དང་རྣམ་བཤད་ཀྱི་སྲོལ་གཏོད་དེ། རྟོགས་དཀའ་དང་། ཚིག་གསལ་ལ་སོགས་པ་དང་སྔ་རབས་པ་ལ་སོགས་པ་ཐམས་ཅད་མཁས་པ་མང་པོ་ཞིག་གི་འདུག་འདས་པ་མཐའ་དེ་ས་རེད། སྔ་མ་དང་མཐུན་ལ། ད་གཞན་ལུགས་སོ་བདུན་དང་སོ་བཞི། ཉེར་བདུན་དང་སོ་དྲུག་རྣམས་སུ་བཤད་པ། ད་གཞན་ལུགས་ལ། འདི། སྐབས་འདི་གི་རྣམ་མཁྱེན་གྱི་རྣམ་པ་སོ་བདུན་གསུང་ཡ་དེ་གོང་དུ་གསུང་ཡ་གཞི་ཤེས་ཀྱི་རྣམ་པ་ཉེར་བདུན་དེ་རེད། སྐབས་འདི་རྣམ་མཁྱེན་གྱི་རྣམ་པ་སོ་བཞི་གསུང་ཡ་དེ་གོང་དུ་ལམ་ཤེས་ཀྱི་རྣམ་པ་སོ་དྲུག་གསུང་ཡ་དེ་རང་རེད། སོ་དྲུག་རྣམས་སུ་བཤད་པ་བྱ་ལ། རྣམ་མཁྱེན་གྱི་རྒྱུ་ཡི་རྣམ་པའོ་ཞེས་འདོད་པའོ། རྣམ་མཁྱེན་སྐབས་འདི་རྣམ་མཁྱེན་གྱི་རྣམ་པ་ལ་བཤད་ཡ་དེ་རྣམ་མཁྱེན་གྱི་རྒྱུ་ཡི་རྣམ་པ་ལ་བཤད་པ་རེད། རྣམ་མཁྱེན་གྱི་རྒྱུ་ལ་བཤད་པ་རེད། ཡང་དེ་ཉིད་ལས། ཡང་དེ་ཉིད་ལས་ཟེར་དེ་ཚིག་གསལ་རེད། ཡང་བཀའ་དེ་བསྟན་པའི་ལམ་ཤེས་པ་ཉིད་རྣམ་པ་37་ན། ཚིག་གསལ་གྱི་ནང་ལོགས་ལ་ཡང་ག་རེ་གསུངས་པ་ཟེར་ན། བཀའ་དེ་བསྟན་པའི་ཐམས་ཅད་ཤེས་པ་ཉིད་རྣམ་པ་37་ན་ཚོགས་ཀྱི་ལམ་དང་སྦྱོར་བའི་ལམ་དང་མཐོང་བའི་ལམ་གྱི་མཚན་གཞི་རྣམས་ཀྱི་མཚན་ཉིད་དོ། ལམ་ཤེས་པའི་གི་རྣམ་པ་31་ན་རྣམ་པར་ཐར་པ་བརྒྱད་དང་། མཐར་གྱིས་གནས་པའི་སྙོམས་པར་འཇུག་པ་དགུ་ནི་མཐོང་བ་དང་སྒོམ་པའི་ལམ་གྱི་མཚན་ཉིད་དོ་ཞེས་དང་། སྤོང་བའི་ལམ་ནི། སྤོང་བའི་ལམ་གྱི་རྣམ་པ་ནི་བར་ཆད་མེད་པའི་ཏིང་ངེ་འཛིན་གྱི་མཚན་ཉིད་དོ། སངས་རྒྱས་ཀྱི་ལམ་ནི། འབྲས་བུའི་མཚན་ཉིད་དོ་ཞེས་བཤད་པ་ལྟར་ན། སྔར་སངས་རྒྱས་ཀྱི་ས་ལ་བཤད་པ་དང་གཉིས་རིམ་པ་ལྟར་དེ་སྣང་དང་ཤེས་སྣང་མོ། རྗེས་སུ་མཐུན་པ་དང་། མཚན་ཉིད་པ་ལ་དགོངས་པ་བྱ་དགོས་ལ། བྱས་ཙང་ད་གིན་གོང་དུ་ལ་ཚིག་གསལ་གྱི་ནང་ལོགས་ག་རེ་གསུངས་པ་ཟེར་ན། རྣམ་མཁྱེན་གྱི་རྣམ་པ་110་དེ། ཨ་ནི་སངས་རྒྱས་འཕགས་པ་ཁོ་ནའི་རྒྱུད་ཀྱི་ཡེ་ཤེས་ཡིན། འདི་ཤེས་བྱའི་དཀྱིལ་འཁོར་མ་ལུས་པ་སྐད་ཅིག་མ་གཅིག་གིས་མཁྱེན་པའི་མཚན་ཉིད་དེ་ལ་བརྟེན་པའི་མཚན་གཞི་ཡིན་ཟེར་ནས། སྔར་སངས་རྒྱས་ཀྱི་རྣམ་མཁྱེན་ཁོ་ན་ལ་བཤད་པ་རེད། ད་སྐབས་འདི་ལ་ནི་ཡང་གཉེན་པོའི་ལམ་ཟེར་དང་སྒྲུབ་པའི་ལམ་ཟེར་དང་དྲན་པ་ཉེར་འཇོག་ལ་སོགས་པ་དེ་ཉན་ཐོས་དང་ཨ་ནི་བྱང་ཆུབ་སེམས་དཔའ་དང་མང་པོ་ལ་བཞག་ནས་བཤད་པ་རེད་བ། དེ་འདྲ་ཡིན་ཙང་ད་སྔར་སངས་རྒྱས་འཕགས་པ་ཁོ་ནའི་རྒྱུད་ལ་བཞག་ཡ་དེ། ཤེས་རྣམ་83་དེ། རྣམ་མཁྱེན་གྱི་ཤེས་རྣམ་83་དེ་སངས་རྒྱས་ཁོ་ན་ལ་བཞག་ཡ་དང་། སྐབས་འདི་ནི་ཉན་རང་གི་རྒྱུད་ལ་བཞག་ཡ་དེ། དེ་དེ་སྣང་83་དེ་ཉན་རང་གི་རྒྱུད་ལ་ཡོད་པ་ལ་དགོངས་པ་རེད། སྔར་སངས་རྒྱས་ས་ལ་བཤད་པ་དང་གཉིས་རིམ་པ་ལྟར་སྔར་དེ་སྣང་དང་ཤེས་སྣང་མོ། ད་ལྟ་དེ་ཉན་རང་དང་བྱང་ཆུབ་སེམས་དཔའི་རྒྱུད་ལ་བཤད་ཡ་དེ་དེ་སྣང་དང་། སྔར་སངས་རྒྱས་འཕགས་པ་ཁོ་ནའི་རྒྱུད་ལ་བཤད་ཡ་དེ་ཤེས་སྣང་བྱས། རྗེས་མཐུན་པ་དང་མཚན་ཉིད་པ། ཉན་རང་རྒྱུད་ལ་ཡོད་དེ་ཡ་དེ་རྗེས་མཐུན་པ་དང་། སངས་རྒྱས་འཕགས་པའི་རྒྱུད་ལ་ཡོད་དེ་ཡ་དེ་མཚན་ཉིད་པ། དགོངས་པ་བྱ་དགོས་ལ། ཡིན་ན་ཡང་སྤྱིར་བྱང་ཕྱོགས་སོ་བདུན་ལ་སྒོམ་ལམ་མ་དམིགས་ཀྱང་དོན་གྱིས་གོ་བ་ལ་དགོངས་པ་ཡིན་ཀྱང་ཟེར། སྐབས་འདི་ཡི་གེ་འདིར་བ། ཡང་བཀའ་དེ་བསྟན་པའི་ཐམས་ཅད་ཤེས་པ་ཉིད་རྣམ་པ་37་ནི། ཚོགས་ཀྱི་ལམ་དང་སྦྱོར་བའི་ལམ་དང་མཐོང་བའི་ལམ་གྱི་མཚན་ཉིད་ཟེར་ནས། བྱང་ཕྱོགས་སོ་བདུན་དེ་བཤད་ཡོང་དུས་ལ་བྱང་ཕྱོགས་སོ་བདུན་ངོ་བོ་གཅིག་པའི་ཚོགས་ལམ། བྱང་ཕྱོགས་སོ་བདུན་བཤད་ཡོང་དུས་ཚོགས་ལམ་དང་། སྦྱོར་ལམ་དང་། མཐོང་བའི་ལམ་དང་། བྱང་ཕྱོགས་སོ་བདུན་ལ་ཚོགས་ལམ་དང་སྦྱོར་ལམ་དང་མཐོང་ལམ་དེ་འདྲ་ཡོད། གཅིག་བྱས་ན་ནི་བྱང་ཕྱོགས་སོ་བདུན་ལ་ཚོགས་ལམ་བཞག་ཡོང་དུས་འཕགས་ལམ་ཡན་ལག་ལ་ཚོགས་ལམ་བཞག་ཡོང་དུས་ལ་ཉན་ཐོས་དགྲ་བཅོམ་རྟོགས་པ་སྔོན་དུ་སོང་བའི་ཐེག་ཆེན་ཚོགས་ལམ་དེ་འདྲ་ལ་འཕགས་ལམ་ཡན་ལག་ཡོད་ཆོག་གི་རེད་བ། དེ་འདྲ་ཡིན་ཙང་བྱང་ཕྱོགས་སོ་བདུན་ངོ་ཚོགས་ལམ་དང་སྦྱོར་ལམ་དང་མཐོང་ལམ་བཤད་ནས་བྱང་ཕྱོགས་སོ་བདུན་ངོ་བོ་གཅིག་པའི་སྒོམ་ལམ་བཤད་ཡོད་མ་རེད། ད་དེ་འདྲ་ཡིན་ཙང་དེ་མ་བཤད་པ་དེ་ཚིག་གསལ་གྱི་དོན་གྱིས་གོ་བ་ལ་དགོངས་པ་རེད། དགོངས་ནས་དོན་གྱིས་གོ་འགྲོ་བ་ལ་དགོངས་ནས་བྱང་ཕྱོགས་སོ་བདུན་ངོ་བོ་གཅིག་པའི་ཚོགས་ལམ་དང་སྦྱོར་ལམ་དང་མཐོང་ལམ་ཡོད་པ་བཤད་བྱུང་ན་དེའི་ངོ་བོ་གཅིག་པའི་སྒོམ་ལམ་ཡོད་པ་ཡང་དོན་གྱིས་གོ་འགྲོ་བ་ལ་དགོངས་ནས་ཚིག་གསལ་གྱིས་མ་བཤད་པ་རེད་དགོངས་པ་ཡིན་ཀྱང་། ད་ཚིག་གསལ་གྱིས་31་དེ་བཤད་ཡོང་དུས། བྱང་ཆུབ་སེམས་དཔའ་ལ་ཡོད་པ་དང་རྗེས་སུ་མཐུན་པའི་རྣམ་མཁྱེན་རྣམ་པ་31་བཤད་ཡོང་དུས། ས་བཞི་རྣམ་ཐར་བདུན་སོ་སྐྱེ་ལ་ཡང་ཡོད་པས་འཕགས་པ་ཁོ་ན་ལ་འཆད་པ་ཤེས་བྱེད་མེད་ལ། འདི་དཔེར་ན་ནི་ཁོ་ག་རེ་གསུངས་པ་ཟེར་ན། རྣམ་པར་ཐར་པ་བརྒྱད་དང་མཐར་གྱིས་གནས་པའི་སྙོམས་པར་འཇུག་པ་དགུ་ནི་མཐོང་བ་དང་སྒོམ་པའི་ལམ་གྱི་མཚན་ཉིད་ཟེར། མཐོང་ལམ་སྒོམ་ལམ་ཁོ་ན་ལ་སྦྱར་ནས་བཤད་པ་རེད། བྱས་ཙང་དེ་འདྲ་ཡིན་ཙང་རང་ལུགས་ཀྱི་རྣམ་པར་ཐར་པ་བརྒྱད་ཀྱི་ནང་ལོགས་ལ་རྣམ་ཐར་དང་པོ་བདུན་ལ། རྣམ་ཐར་བདུན་དེ་བསམ་གཏན་བཞི་དང་། གཟུགས་མེད་དང་པོ་གསུམ་དང་དེའི་སྐབས་ལ་འགོག་པའི་རྣམ་ཐར་གྱི་བདུན་དེ་རེད། ཕལ་ཆེར་རྣམ་ཐར་བདུན་ཟེར་དུས་ལ། དེ་འདྲ་ཡིན་ཙང་། དེ་འདྲའི་རྣམ་ཐར་དང་པོ་བདུན་ལ། རྣམ་ཐར་དང་པོ་བདུན་ལ། ཨ་ནི་དེ། སོ་སོ་སྐྱེ་བོའི་རྒྱུད་ཀྱི་ལམ་ཡང་ཡོད་པ་ཡིན་ཙང་མཐོང་ལམ་སྒོམ་ལམ་ཁོ་ན་ལ་འཇོག་པ་དེ་འཐད་ཀྱི་མ་རེད། ས་བཞི་གི་རྣམ་ཐར་དེ་སོ་སྐྱེ་ལ་ཡང་ཡོད་པས་འཕགས་པ་ཁོ་ན་ལ་འཆད་པ་ཤེས་བྱེད་མེད་ལ། ལམ་ལྔ་པ་དང་། དྲུག་པ། རྒྱུན་མཐའ་དང་སངས་རྒྱས་སར་བཞེད་པ་ནི་ནོར་བ་ཁོ་ན་གི། ལམ་ལྔ་པ་དེ་འཕགས་དེ། ལམ་ལྔ་པ་དེ་ནི་དེ། སྤོང་བའི་ལམ། སྤོང་བའི་ལམ་དང་། ལམ་དྲུག་པ་དེ་ནི་དེ། ལམ་ལྔ་པ་དང་དྲུག་པ། ལམ་ལྔ་པ་ནི་སྤོང་ལམ་དང་། ལམ་དྲུག་པ་དེ་སངས་རྒྱས་ཀྱི་ལམ་ལ་བཞག་སངས་རྒྱས། དེ་འདྲ་ཡིན་ཙང་ལམ་ལྔ་པ་དང་དྲུག་པ་རྒྱུན་མཐའ་དང་སངས་རྒྱས་ས་ཁོ་ན་བཞེད་པ་ནི་ནོར་བ་ཁོ་ན་ཡིན། བྱས་ཙང་དེ་འདྲ་ཡིན་ཙང་། ལམ་ལྔ་པ་དང་དྲུག་པ་དེ་རྒྱུན་མཐའ་དང་སངས་རྒྱས་ས་ཁོ་ནར་བཞག་པ་དེ་ནོར་བ་ཁོ་ན་རེད་ཟེར། ད་སྤོང་ལམ་དེ། སྤོང་བའི་ལམ་དེ། སྤོང་བའི་ལམ་བར་ཆད་མེད་ལམ་ཟེར་དེ་ལ། ཨ་ནི་དེ་ཕལ་ཆེར་ཡིག་ཆ་དེ་གི་ནང་ལོགས་ལ། མཐོང་ལམ་བཟོད་པ། མཐོང་ལམ་བཟོད་པ་བཞི་ལ་བདེན་པ་བཞི་ལ་དམིགས་པའི་མཐོང་ལམ་བཟོད་པ་བར་ཆད་མེད་ལམ་ལ། མཐོང་ལམ་བར་ཆད་མེད་ལམ་ལ་བཞག་ཡས་ངེས་འདྲ་བོ་ཅིག་རེད། བྱས་ཙང་དེ་འདྲ་ཡིན་ཙང་འདི་རྒྱུན་མཐའ་ཁོ་ན་ལ་བཞག་པ་དེ་ནོར་བ་ཁོ་ན་རེད། འདི་སྤོང་བའི་ལམ་བཞི་སྟེ། བདེན་པ་བཞི་ལ་དམིགས་པའི་བར་ཆད་མེད་ལམ་བཟོད་པ་བཞི་ལ་བཞག་དགོས་པ་ཡིན་ཙང་། ཨ་ནི་རྒྱུན་མཐའི་བར་ཆད་མེད་ལམ་ལ་བཟོད་པ་ཟེར་མེད་ཡིན་ཙང་། བདེན་པ་བཞི་ལ་དམིགས་པའི་བར་ཆད་མེད་ལམ་ཟེར་མེད་ཡིན་ཙང་། དེ་འདྲ་ཡིན་ཙང་ནས་ནི་ནོར་བ་ཁོ་ན་རེད་ཟེར་གྱི་མེད་འགྲོ། ད་ག་ནང་བཞིན་དྲུག་པ་དེ་ཕལ་ཆེར་ཕར་ཕྱིན་ཡིན་ས་རེད། སངས་རྒྱས་ཀྱི་ལམ་ཕར་ཕྱིན་དེ་མེད་ཡིན་ས་རེད་བ། དེ་འདྲ་ཡིན་ཙང་ཕར་ཕྱིན་ཅི་དེ་སངས་རྒྱས་ས་ཁོ་ན་བཞག་པ་ན་ནོར་བ་ཁོ་ན་རེད་ཟེར། སེམས་ཁྲིད་ཀྱི་ཕར་ཕྱིན་དང་ཤེར་ཕྱིན་ལྷང་ལྷང་ན་བཞག་པ་ཡིན་ཙང་། ཨ་ནི་བྱས་ཙང་། སློབ་དཔོན་ཆོས་བཤེས་ཀྱིས་ཕར་ཕྱིན་དེ་སངས་རྒྱས་ས་ཁོ་ན་ཞེས། ཕར་ཕྱིན་ཅི་དེ་སངས་རྒྱས་ས་ཁོ་ན་ཞེས་བཤད་ཟེར། དེ་འདྲ་ཡིན་ཙང་རང་ལུགས་ཀྱི་ཕར་ཕྱིན་ཅི་སངས་རྒྱས་ས་ཁོ་ན་བཤད་པ་དེ་ནོར་བ་རེད་ཟེར་ཏེ། སེམས་ཁྲིད་ཀྱི་ལྷང་ལྷང་ན་ཕར་ཕྱིན་འདས་པ་ཡིན་ཙང་། ད་དེ་འདྲ་ཡིན་བཤད། ད་རང་ལན་ནི་ཟེར། ད་དེ་འདྲ་ཡིན་ཙང་འདིའི་ལན་དེ་ད་ཡོད་གོང་དུ་ལ་བརྩེ་བ་ག་རེ་བརྩེ་བ་ཟེར་ན། རྣམ་མཁྱེན་གྱི་རྣམ་པ་ཡིན་ན། རྟེན་གྱི་གང་ཟག་སངས་རྒྱས་འཕགས་པ་ཁོ་ན་དང་མཁྱེན་པ་གསུམ་དང་རྣམ་མཁྱེན་ཁོ་ན་ཡིན་དགོས་ཀྱི་རེད་བ། དེ་འདྲ་ཡིན་ཙང་རྣམ་མཁྱེན་གྱི་རྣམ་པ་ལ་རྟེན་ཉན་ཐོས་དུ་འཕགས་པ་དང་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་པ་དང་། འདི་རྣམ་མཁྱེན་གྱི་རྣམ་པ་ལ་མཁྱེན་པ་གསུམ་དེ་ག་རེ་བྱས་ནས་དབྱེ་བ་ཡིན། དབྱེ་བ་དེ་མི་འཐད་པར་ཐལ། རྣམ་མཁྱེན་གྱི་རྣམ་པ་ཡིན་ན། རྣམ་མཁྱེན་གྱི་ཤེས་རྣམ་ཡིན་ན་མཁྱེན་པ་གསུམ་དང་རྣམ་མཁྱེན་ཁོ་ན་དང་རྟེན་གྱི་གང་ཟག་དེ་ཨ་ནི་སངས་རྒྱས་འཕགས་པ་ཁོ་ནའི་རྒྱུད་ལ་འདུས་དགོས་པའི་ཕྱིར་ཟེར་བརྩེ་བ་དེ་ལ་ལན། ད་སེམས་ཁྲིད་རང་ལུགས་རང་ལན་དེ་རེད། རང་གི་ལན་ནི་སེམས་ཁྲིད་རང་ལུགས་ལ། སོ་བདུན་དང་སོ་བཞིའི་རྣམ་པ་འདི་དག་རྣམ་མཁྱེན་གྱི་ཤེས་པའི་རྣམ་པ་ཡང་མིན། རང་ལུགས་ལ། ད་ལྟ་འདི། དྲན་པ་ཉེར་བཞག་ནས་བཟུང་སྟེ་སངས་རྒྱས་རྣམ་པའི་མཐར་ཐུག་པ་ཞེས་པའི་རྣམ་པ་113་ཡོད་དེ། རྣམ་པ་37་དང་34་གསུངས་ཡོད་དེ། རྣམ་མཁྱེན་གྱི་ཤེས་རྣམ་ཡང་མ་རེད། ད་དེ་ཤེས་རྣམ་ཡང་མ་རེད་ཟེར་ཏེ་གོང་དུ། ཨ་ནི། གང་འདི་ལ་སྔ་རབས་པའི་གི་གསུང་སྟངས་དང་རྟོགས་དཀའ་གི་གསུང་སྟངས་དང་། ཨ་ནི་ཆོས་བཤེས་ཀྱི་ཚིག་གསལ་གྱི་གསུང་སྟངས་ལ་སོགས་པ་དེ། ཨ་ནི་རྣམ་མཁྱེན་གྱི་ཤེས་རྣམ་ལ་བཞག་ནས་བཤད་པ་རེད། དེ་བཀག་ནས་རྣམ་མཁྱེན་གྱི་ཤེས་པའི་རྣམ་པ་ཡང་མིན་ལ། ད་ནི་ཚིག་གསལ་གྱི་ནང་གི་གཞན་ལུགས་ཀྱི་འདོད་པ་ཅིག་བཀོད་ཡོང་དུས་རྒྱུ་ཡི་རྣམ་པ་ཡིན་ཟེར་དེ་ཅིག་ཡོད་པ། དེ་འདྲ་ཡིན་ཙང་དེ་བཀག་ཡོང་དགོས་པ་རེད། རྒྱུ་ཡི་རྣམ་པ་ཙམ་ཡང་མ་ཡིན་ནོ། འོ་ན་ག་རེ་རེད་ཟེར་དེ་ལ་ཅི་བཤད་ན། སྔར་འགྲེལ་ཆེན་གཉིས་ཀྱི་ལུང་དྲངས་པ་ལྟར། འགྲེལ་ཆེན་དེ་ཉི་སྣང་དང་རྒྱན་སྣང་གཉིས་རེད་བ། དེ་འདྲ་ཡིན་ཙང་འགྲེལ་ཆེན་གཉིས་ཀྱི་ལུང་དྲངས་པ་ལྟར། རྣམ་པ་རྒྱས་བཤད་དུ་མཁྱེན་གསུམ་གྱིས་རྟོགས་པར་བྱ་བའི་ཡུལ་གྱི་ཁྱད་པར་དོན་གྱི་རྣམ་པ་གཙོ་བོར་བསྟན་པས། ཡིན་ཙང་མངོན་རྟོགས་རྒྱན་གྱི་རྣམ་པ་མདོར་བསྟན་གྱི་ནང་ལ་ཤེས་རྣམ་གཙོ་བོར་བསྟན། ཨ་ནི་རྣམ་པ་རྒྱས་བཤད་སྐབས་ལ་དོན་རྣམ་གཙོ་བོར་བསྟན་གསུང་དགོས་པ་རེད། དེ་འདྲ་ཡིན་ཙང་སྐབས་འདི་རྣམ་མཁྱེན་གྱི་རྣམ་པ་བཤད་པའི་སྐབས་ལ་ཡང་དྲན་པ་ཉེར་བཞག་ནས་བཟུང་སྟེ་སངས་རྒྱས་རྣམ་པའི་མཐར་ཐུག་པ་ཟེར་ཏེ་རྣམ་མཁྱེན་གྱི་རྣམ་པ་རྒྱས་བཤད་ཡིན་ཙང་། རྣམ་པ་རྒྱས་བཤད་ཀྱི་རྒྱུན་ཡིན་ཙང་། དེ་འདྲ་ཡིན་ཙང་རྣམ་པ་རྒྱས་བཤད་སྐབས་ལ་ཨ་ནི་དོན་རྣམ་གཙོ་བོར་བསྟན་པ་ཡིན་ཙང་རྣམ་མཁྱེན་གྱི་རྟོགས་བྱའི་དོན་རྣམ་བསྟན་པ་རེད། རྣམ་མཁྱེན་གྱིས་རྟོགས་པར་བྱ་བའི་རྣམ་པ་བསྟན་གྱི། དེ་ལ་སྤྱིར་བདེན་པ་བཞི་ཡོད་མོད་ཀྱང་སྤྱིར་བཏང་རྣམ་མཁྱེན་གྱི་རྟོགས་བྱའི་དོན་རྣམ་ལ་སྤྱིར་བཏང་བདེན་པ་བཞི་ཡོད་རེད། ཡིན་ན་ཡང་སྐབས་འདི་ལ་རྣམ་མཁྱེན་གྱི་རྟོགས་བྱའི་གི་དོན་རྣམ་བཤད་པའི་སྐབས་ལ། སྐབས་འདི་ལོག་བདེན་རྐྱང་རྐྱང་ལ་བཞག་ནས་བཤད་པ་རེད། འདི་ལོག་བདེན་དང་། དེ་ཡང་ཨ་ནི་མཁྱེན་པ་གསུམ་དུ་ཕྱེ་ནས་རྣམ་མཁྱེན་གྱི་རྟོགས་བྱའི་གི་དོན་རྣམ་ལ་མཁྱེན་པ་གསུམ་དུ་ཕྱེ་བས། མཁྱེན་གསུམ་གྱི་ལམ་གསུམ་ལ་བརྟེན་པའི་རྣམ་པ་110་སྟེ། ད་རྣམ་མཁྱེན་གྱི་རྟོགས་བྱའི་གི་རྣམ་པ་དེ་ལ་སྤྱིར་བཏང་བདེན་པ་བཞི་ཡོད་རེད་དེ། སྐབས་འདི་རྣམ་མཁྱེན་གྱི་རྟོགས་བྱའི་གི་རྣམ་པ་བཤད་ཡོང་དུས་ལ་ལོག་བདེན་འབའ་ཞིག་ལ་བཞག་ནས་བཤད། དེ་ཡང་མཁྱེན་པ་གསུམ་དུ་མཁྱེན་པ་གསུམ་ལ་ཕྱེ་ནས་བཤད་པ་རེད། ཡིན་ཙང་ནི་མཁྱེན་པ་གསུམ་ལ་བརྟེན་པའི་རྣམ་པ་བརྒྱ་བཤད། གཞི་ཤེས་ལ་བརྟེན་པ། དེ་གཞི་ཤེས། རྟེན་གཞི་ཤེས་ལ། ཨ་ནི་རྣམ་པ་བརྟེན་པ་རྣམ་པ་37་བཤད། རྟེན་ལམ་ཤེས་ལ་བརྟེན་པ་རྣམ་པ་34་བཤད། རྟེན་རྣམ་མཁྱེན་ལ་བརྟེན་པ་རྣམ་པ་དེ་39་བཤད་ནས་རྣམ་པ་110་སྟེ། ཀུན་ཤེས་པ་ཉིད་ཀྱི་ལམ་གྱི་རྟེན་བཅས་ཀྱི་རྣམ་པ་30། ཡིན་ཙང་ཀུན་ཤེས་པ་རྟེན་གཞི་ཤེས་བཞག་ནས། དེ་ལ་བརྟེན་པ་ཅན། དེ་ལ་རྟེན་ཅན་བརྟེན་པ་ཅན་གྱི་རྣམ་པ་དེ་ལ་37། ཞེས་གསུངས། འབྱུང་བས་སོ་ཟེར། འགྲེལ་པ་དེ་ས་གི་ནང་ལོགས་ལ། གལ་ཏེ་རྣམ་པ་འདི་དག་ཡུལ་བདེན་བཞིའི་སྒོ་ནས་མ་བསྟན་པར་ཡུལ་ཅན་འཆད་ཚུལ་གྱི་སྒོ་ནས་བསྟན་པས་སྣང་མཆེད་ཀྱི་ཤེས་རྣམ་ཁོ་ན་འཆད་པར་རིགས་ཏེ། གཞན་དུ་ན་མཁྱེན་པའི་སྒོ་ནས་བཤད་པ་མ་འབྲེལ་ཞེ་ན། ད་འདི་ལ་ཁ་ཅིག་གིས་དོགས་པ་སྐྱེ་བ་རེད་བ། གལ་ཏེ་རྣམ་པ་འདི་དག་དེ། སྣང་མཆེད་ཀྱི་རྣམ་པ་བཤད་པའི་སྐབས་འདི་དག་ལ། ཡུལ་བདེན་བཞིའི་སྒོ་ནས་མ་བསྟན་པ། སྣང་མཆེད་ཀྱི་རྣམ་པ་བཤད་པའི་སྐབས་ལ་ཡུལ་བདེན་པ་བཞིའི་སྒོ་ནས་མ་བཤད་པ། ཡུལ་ཅན་མཁྱེན་པའི་སྒོ་ནས་བཤད་པ་ཡིན་ཙང་། མཁྱེན་པའི་སྒོ་ནས་བསྟན་པས་དེ་འདྲ་ཡིན་ཙང་སྐབས་འདིར་སྣང་མཆེད་ཀྱི་རྣམ་པ་བཤད་ཡ་དེ་སྣང་མཆེད་ཀྱི་ཤེས་རྣམ་ཁོ་ན་ལ་འཆད་དགོས་རེད། སྣང་མཆེད་ཀྱི་ཤེས་རྣམ་ཁོ་ན་ལ་མི་འཆད་པ་བྱས། སྣང་མཆེད་ཀྱི་ཤེས་རྣམ་ཁོ་ན་ལ་འཆད་རིགས་རེད། སྣང་མཆེད་ཀྱི་ཤེས་རྣམ་ཁོ་ན་ལ་འཆད་མི་རིགས་པ། གཞན་དང་དེ་རྣམས་ལ་འཆད་པ་ཡིན་ན། ཨ་ནི་དེ་ཡུལ་ཅན་ལམ་གྱི་བདེན་པ་དང་། ཡུལ་ཅན་མཁྱེན་པའི་སྒོ་ནས་བཤད་པ་དེ་མ་འབྲེལ་བ་རེད་འགྲོ་ཟེར། དེ་འདྲ་ཡིན་ཙང་ན་དེ་སྐབས་འདི་སྣང་མཆེད་ཀྱི་རྣམ་པ་བཤད་ཡ་དེ། ཤེས་རྣམ་ལ་འཆད་པ་མ་ཡིན་པ་དེ་རྣམས་ལ་འཆད་པ་ཡིན་ན་ཨ་ནི་དེ། བདེན་བཞིའི་སྒོ་ནས་བཤད་དེ་རྟོགས་བྱ་བདེན་པ་བཞིའི་སྒོ་ནས་རྣམ་པ་བཤད་པ་མ་གཏོགས་ཡུལ་ཅན་མཁྱེན་པའི་སྒོ་ནས་བཤད་པ་དེ་ལ་མ་འབྲེལ་བ་ཆགས་འགྲོ་གི་རེད་ཟེར། སྐབས་འདི་སྣང་མཆེད་ཀྱི་རྣམ་པ་བཤད་པའི་སྐབས་ལ་ཡུལ་ཅན་མཁྱེན་པ་ཁོ་ནའི་སྒོ་ནས་བཤད་བསྡད་པ་ཡིན་ཙང་ཨ་ནི། ཤེས་རྣམ་ལ་འཆད་དགོས་ཀྱི་རེད། ཤེས་རྣམ་ལ་མ་འཆད་པ་བྱས་དེ་རྣམས་ལ་འཆད་པ་ཡིན་ན་མཁྱེན་པའི་སྒོ་ནས་བཤད་པ་དེ་མ་འབྲེལ་བ་རེད་འགྲོ་རེད། ཨ་ནི་འདི། བདེན་བཞིའི་སྒོ་ནས་བཤད་ན་དེ་འབྲེལ་ཆགས་ཆེ་བ་རེད་བ། དེ་འབྲེལ་ཆེ་བ་རེད་བ་ཟེར་བ་རེད། སྣང་མཆེད་ནི་གཞི། སྣང་མཆེད་ནི་ཡུལ། གཞི་ལམ་རྣམ་གསུམ་དང་། ད་སྣང་མཆེད་ནི། དེ་རེད། ད་དེའི་དོགས་པ་དེ་ལ་ལན་རྒྱག་ཡོང་དུས་སྣང་མཆེད་དེ་ཡུལ་གཞི་ལམ་རྣམ་གསུམ་དང་། ཨ་ནི། ཡུལ་གཞི་ལམ་རྣམ་གསུམ་དང་། ཨ་ནི། ཡུལ་ཅན་མཁྱེན་ཚུལ་ལ་བརྟེན་པའི་རྣམ་པ་མཐའ་དག་གི་ཡུལ་ཅན་ཡིན་པས་ཟེར། ད་སྣང་མཆེད་དེ་ཡུལ་གཞི་ལམ་རྣམ་གསུམ་ཟེར། གཞི་ཕུང་ཁམས་སྐྱེ་མཆེད། ལམ་ཐེག་པ་གསུམ་གྱི་ལམ་གསུམ། རྣམ་པ་ཆོས་ཐམས་ཅད་བཤད། ཡུལ་ཅན་མཁྱེན་པ་གསུམ་ལ་བརྟེན་པའི་རྣམ་པ་ཟེར། ད་ཡུལ་ཅན་མཁྱེན་གསུམ་ལ་བརྟེན་པའི་དེ་གི་ནང་ཚན་གྱི་མཁྱེན་པ་ས་བོན་དབྱེ་བ་དང་། ཡུལ་གཞི་ལམ་རྣམ་གསུམ་གྱི་ནང་ཚན་གྱི་ས་བོན་དབྱེ་བ་ལ་སོགས་པ་རྣམ་པ་མཐའ་དག་གི་ཡུལ་ཅན་ཡིན་པས། ཡིན་ཙང་སྣང་མཆེད་འདི་གི་རྣམ་པ་བསྟན་པ་ན་གཞི་ཤེས་དང་ལམ་ཤེས་གཉིས་ཀྱི་རྣམ་པ་ཡང་བསྟན་དགོས། སྣང་མཆེད་དེ་ཡུལ་ཡུལ་ཅན་ཐམས་ཅད་ཡུལ་དུ་བྱེད་པའི་ཡུལ་ཅན་ཡིན་ཙང་། སྣང་མཆེད་ཀྱི་རྣམ་པ་བསྟན་པ་ན་གཞི་ཤེས་དང་ལམ་ཤེས་ཀྱི་རྣམ་པ་ཡང་བསྟན་དགོས། གཞི་ཤེས་དང་ལམ་ཤེས་ཀྱི་རྣམ་པ་གང་ཡིན་པ་དེ་སྣང་མཆེད་ཀྱི་རྣམ་པ་ཡིན་ཙང་བསྟན་དགོས་ལ། སྔར་མཚན་ཉིད་ཀྱི་སྒོ་ནས་བསྟན་པས། འདི་ནི་དེ་གཉིས་མཚན་གཞིའི་སྒོ་ནས་བསྟན་ཏོ། སྔར་གཞི་ཤེས་ཀྱི་རྣམ་པ་དང་ལམ་ཤེས་ཀྱི་རྣམ་པ་བཤད་པའི་སྐབས་ལ། གཞི་ཤེས་དང་ལམ་ཤེས་ཀྱི་རྟོགས་བྱ་དང་གཞི་ཤེས་ཀྱི་དང་ལམ་ཤེས་ཀྱི་མཚན་ཉིད་སྒོ་ནས་བསྟན་པ་རེད། མཚོན་བྱ་གཞི་ཤེས་དང་ལམ་ཤེས་དེ་ཤེས་ཡག་གི་ཆེད་དུ། གཞི་ཤེས་དང་ལམ་ཤེས་ཀྱི་མཚན་ཉིད་སྒོ་ནས་བསྟན་པ་རེད། བསྟན་པས། འདི་ནི་དེ་གཉིས་ཀྱི་མཚན་གཞིའི་སྒོ་ནས་བསྟན་ཟེར་འདི། སྐབས་འདི་ལ་གཞི་ཤེས་ཀྱི་རྣམ་པ་དང་ལམ་ཤེས་ཀྱི་རྣམ་པ་བཤད་ཡོང་དུས་ལ། གཞི་ཤེས་དང་ལམ་ཤེས་གཉིས་ཀྱི་མཚན་གཞིའི་སྒོ་ནས་བསྟན་ཏོ། སྔར་གྱི་ཉེར་བསྡུ་དང་སོ་དྲུག་གི་དོན་རྣམ་གཉིས། རྟོགས་པར་བྱེད་པ་པོ་ནི་འདིའི་སོ་བདུན་དང་སོ་བཞི་ཡིན་པའི་ཕྱིར་རོ། སྔར་གྱི་ཉེར་བསྡུ་དང་སོ་དྲུག་གི་དོན་རྣམ་དེ་གཉིས། སྔར་གྱི་གཞི་ཤེས་ཀྱི་རྣམ་པ་ཉེར་བསྡུ་དང་ལམ་ཤེས་ཀྱི་རྣམ་པ་སོ་དྲུག་གི་དོན་རྣམ་དེ་གཉིས། རྟོགས་པར་བྱེད་པ་པོ་འདིའི་དྲན་པ་ཉེར་བཞག་ལ་སོགས་པའི་བྱང་ཕྱོགས་སོ་བདུན་དང་། གཉེན་པོའི་ལམ་གསུམ་ལ་སོགས་པ་ཨ་ནི། བྱང་ཆུབ་སེམས་དཔའི་ལམ་སོ་བཞི་པོ་དེ་རེད། ད་འགྲིག་པ་རེད་བ། ང་འདི་དྲན་པ་ཉེར་བཞག་གི་ཨ་ནི། བདེན་པ་བཞི་ཀ་རྟོགས་ཆོག་གི། བདེན་པ་བཞི་ཀ་རྟོགས་པའི་དྲན་པ་ཉེར་བཞག་ཡོད་རེད། དྲན་པ་ཉེར་བཞག་གི་བདེན་པ་བཞི་རྟོགས་ཆོག་གི། བདེན་པ་བཞི་རྟོགས་ཆོག་པ་ཡིན་ཙང་གང་དུ་གཞི་ཤེས་ཀྱི་རྣམ་པ་ཉེར་བསྡུ་དེ། དྲན་པ་ཉེར་བཞག་རྟོགས་ཆོག་གི་རེད། ཡང་དག་སྤོང་བས་རྟོགས་ཆོག་གི་རེད། དེ་འདྲ་ཡིན་ཙང་སྔར་གྱི་རྣམ་པ་ཉེར་བསྡུ་དེ། རྟོགས་པ་པོ་སྐབས་འདིའི་བྱང་ཕྱོགས་སོ་བདུན་དེ་རེད་ཟེར་ན་འགྲིག་པ་རེད། ཡིན་པའི་ཕྱིར་རོ། དེ་འདྲ་ཡིན་ཙང་། དེ་འདྲ་ཡིན་ཙང་སྐབས་འདིའི་རྟོགས་པ་པོ། སྔར་གྱི་རྣམ་པ་ཉེར་བསྡུ་དང་སོ་དྲུག་དེ་རྟོགས་པ་པོ་སྐབས་འདི་གི། ཉན་ཐོས་ལ་ཡོད་པ་དང་རྗེས་སུ་མཐུན་པའི་སྣང་མཆེད་ཀྱི་རྣམ་པ་37་དེ་ཡིན་ཙང་། ཉན་ཐོས་ལ་ཡོད་པ་དང་རྗེས་སུ་མཐུན་པའི་སྣང་མཆེད་ཀྱི་རྣམ་པ་37་དེ་སྣང་མཆེད་ཀྱི་རྣམ་པ་ལ་བསྟན་པས། དེའི་གང་རྟོགས་བྱ་གི་བདེན་པ་བཞི། གོང་དུ་གསུང་ཡག་གི་གཞི་ཤེས་ཀྱི་རྣམ་པ་ཉེར་བསྡུས་དེ་ཡང་རྣམ་མཁྱེན་གྱི་རྣམ་པ་ལ་དོན་གྱིས་གོ་འགྲོ་བ་རེད། ད་དེ་འདྲ་ཡིན་ཙང་བྱང་ཆུབ་སེམས་དཔའི་རྒྱུད་ཀྱི་གཉེན་པོའི་ལམ་གསུམ་དང་སྤྲུལ་པའི་ལམ་གསུམ་ལ་སོགས་པ་དེ་འདྲའི་གི་ལམ་ཚོགས་བཞི་པོ་དེ་རྣམ་མཁྱེན་གྱི་རྣམ་པ་ལ་གསུངས་པས་དེའི་གོང་རྟོགས་པར་བྱ་རྒྱུ་གི་ལམ་ཤེས་ཀྱི་རྣམ་པ་བདེན་པ་བཞི་ལ་བརྟེན་པའི་ས་དྲུག་དེ་ཡང་རྣམ་མཁྱེན་གྱི་རྣམ་པ་ལ་གོ་འགྲོ་གི། ག་རེ་ཟེར་ན། ཡུལ་ཅན་དེ་གི་དམིགས་པ་དང་རྣམ་པ་ལ་སོགས་པ་དེ་རྟོགས་པའི་སྒོ་ནས་ཡུལ་ཅན་དེ་རྟོགས་དགོས་ན། ཡུལ་ཅན་དེ་དམིགས་རྣམ་ཀྱང་ངོས་མི་བཟུང་བར་ཡུལ་ཅན་དེ་རྟོགས་ཡ་ཡོད་མ་རེད་བ། ཡུལ་ཅན་དེ་རྟོགས་པའི་དམིགས་པ་བཤད་པ་ན། དེ་དག་གི་ཡུལ་བདེན་བཞི་ཡང་འདིའི་དམིགས་པར་འགྱུར་ཏེ། ལམ་དེ་གི་དམིགས་ཡུལ་དང་རྣམ་པ་འདི་ལྟ་བུའོ་ཞེས་མ་བཟུང་བ་ལ། ཨ་ནི་དེ། ལམ་དེ་ཤེས་པར་བྱེད་མི་ནུས་པས་སོ། དོན་གྱི་དབང་དུ་བྱས་ནས། དོན་གྱི་དབང་དུ་བྱས་ནས། སྟོན་ཅེས་སུ་དངོས་སུ་ལམ་བདེན་ལ་བརྟེན་པའི་རྣམ་པ་ཉི་ཚེ་བཤད། ད་ནི། དོན་གྱི་དབང་དུ་བྱས་ཟེར་དུས་ལ་ད་ནི་ལན་དེ་རེད། རྣམ་མཁྱེན་གྱི་རྣམ་པ་བཤད་པའི་སྐབས་ལ་སྤྱིར་བཏང་རྣམ་མཁྱེན་གྱི་རྣམ་པ་ལ་ཡུལ་བདེན་པ་བཞི་ཀ་ཡོད། རྣམ་མཁྱེན་དེ་ཡུལ་དང་ཡུལ་ཅན་མ་ལུས་པའི་ཡུལ་དུ་བྱེད་པའི་རྣམ་པ་ཅན་ཞིག་ཡིན། ཡིན་ན་ཡང་སྐབས་འདི་རྣམ་མཁྱེན་གྱི་རྣམ་པ་བཤད་པའི་སྐབས་ལ་ཡུལ་བདེན་བཞི་དུ་བཞག་ནས་མ་བཤད་པ། ཡུལ་ཅན་མཁྱེན་པ་གསུམ་དུ་བཞག་ནས་བཤད་ཡ་དེ། ཨ་ནི། ཡུལ་ཅན་མཁྱེན་པ་གསུམ་པོ་དེ་ཨ་ནི་རྣམ་མཁྱེན་གྱི་དེ་ཡུལ་དུ་བྱས་པ་དེ་རྟོགས་པ་དེ་བསྟན་ན། དེའི་ཡུལ་དུ་བྱས་པའི་བདེན་བཞི་དེ་ཡང་རྣམ་མཁྱེན་གྱི་རྟོགས་པ་དེ་དོན་གྱིས་གོ་འགྲོ་བ་ཡིན་ཙང་དོན་གྱི་དབང་དུ་བྱས་ནས། སྟོན་ཅེས་སུ་དངོས་སུ་ལམ་བདེན་གྱི་ལ་བརྟེན་པའི་རྣམ་པ་ཉི་ཚེ་བཤད་པ། སྟོན་ཅེས་སུ་རྣམ་མཁྱེན་གྱི་རྣམ་པ་བཤད་པའི་སྐབས་སུ་དངོས་བསྟན་ལ། དེ། རྣམ་མཁྱེན་གྱི་རྣམ་པ་དེ་ལམ་གྱི་བདེན་པ་ཁོ་ན་དང་། མཁྱེན་པ་གསུམ་ཁོ་ན་དུ་བཞག་ནས་དེ་ཁོ་ན་དུ་བཞག་ནས་དེ་ཉི་ཚེ་དུ་བཞག་ནས་དེ་འབའ་ཞིག་ཏུ་བཞག་ནས་བཤད་པ་རེད། ཡིན་ན་ཡང་ལམ་གྱི་བདེན་པ་དང་ཡུལ་ཅན་མཁྱེན་པ་དེ་དག་རྣམ་མཁྱེན་གྱི་རྣམ་པ་ལ་གོ་ཡོང་དུས་ལ། དེའི་གོང་མཁྱེན་པ་གསུམ་པོ་དེའི་གོང་མཁྱེན་གྱི་ཡུལ་བདེན་པ་བཞི་པོ་དེ་རྣམ་མཁྱེན་གྱི་རྣམ་པ་ལ་གོ་འགྲོ་བའི་དོན་གྱི་དབང་དུ་རྒྱུ་མཚན་འདི་གཟིགས་ནས། ཨ་ནི། རྗེ་བཙུན་བྱམས་མགོན་གྱི་བསྟན་བཅོས་མངོན་རྟོགས་རྒྱན་གྱི་ནང་ལོགས་ལ། ཨ་ནི། ཟེར་ན་འདྲ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ནས་ཟེར་ན་འདྲ། རྣམ་མཁྱེན་གྱི་རྣམ་པ་བཤད་པའི་སྐབས་ལ་ཨ་ནི་དེ་ལམ་གྱི་བདེན་པ་ཉི་ཚེ་དང་མཁྱེན་པ་ཉི་ཚེ་ལ་སྦྱར་ནས་གསུངས་པ་རེད། ལམ་གྱི་བདེན་པ་དང་མཁྱེན་པ་དེ་དག་རྣམ་མཁྱེན་གྱི་རྣམ་པ་ལ་བརྟེན་པས་དེའི་ཡུལ་དུ་བྱས་པའི་བདེན་བཞི་ཡང་རྣམ་མཁྱེན་གྱི་རྣམ་པ་ལ་གོ་འགྲོ་བའི་དོན་གྱི་རྒྱུ་མཚན་འདི་གཟིགས་ནས། རྣམ་མཁྱེན་གྱི་རྣམ་པ་མཐའ་དག་ནི་ཡུལ་ཅན་མཁྱེན་པ། ཡུལ་ཅན་ཡིན་པའི་ཕྱིར་ན། རྣམ་མཁྱེན་གྱི་རྣམ་པ་མཐའ་དག་ཡུལ་ཅན་ཡིན་པའི་ཕྱིར་མཁྱེན་པ་དང་པོ་གཉིས་ལ་བརྟེན་པའི་རྣམ་པ་ཡང་འདིའི་ཡུལ་དུ་བསྟན་དགོས་ལ། རྣམ་མཁྱེན་ནི་རྣམ་པ་མཐའ་དག་གི་ཡུལ་ཅན། རྣམ་མཁྱེན་ནི་ད་རྣམ་པ་མཐའ་དག་གི་ཡུལ་ཅན། རྣམ་མཁྱེན་ནི་ཆོས་ཐམས་ཅད་ཡུལ་དུ་བྱེད་པའི་ཡུལ་ཅན། རྣམ་མཁྱེན་ནི་ཡུལ་དང་ཡུལ་ཅན་མ་ལུས་པའི་ཡུལ་ཅན་ཡིན་པའི་ཕྱིར། ཨ་ནི་མཁྱེན་པ་དང་པོ་གཉིས་གཞི་ཤེས་དང་ལམ་ཤེས་གཉིས་ནི་ཀྱི་རྣམ་པ་ཡང་ཨ་ནི་རྣམ་མཁྱེན་གྱི་ཡུལ་དུ་བསྟན་དགོས་པས། འདི་དེ་གཉིས་བསྟན་པ་དང་སྔར་དེ་གཉིས་ཀྱི་རྣམ་པ་བཤད་པ་བསྡུས་པ་མེད། རྣམ་མཁྱེན་གྱི་རྣམ་པ་བཤད་པའི་སྐབས་ལ་གཞི་ཤེས་དང་ལམ་ཤེས་ཀྱི་རྣམ་པ་བཤད་པ་དང་སྔར་གཞི་ཤེས་དང་ལམ་ཤེས་ཀྱི་རྣམ་པ་བཤད་པ་ལ་བསྡུས་བཤད་མེད། སྔར་ནི་དེ་གཉིས་རང་གི་རྟོགས་བྱ་བསྟན། སྔར་རྣམ་པ་ཉེར་བསྡུས་དང་རྣམ་པ་སོ་དྲུག་དེ་གཞི་ཤེས་ཀྱི་རྟོགས་བྱ་དང་ལམ་ཤེས་ཀྱི་རྟོགས་བྱ་བསྟན་པ་རེད། འདི་ལ་ཨ་ནི་དེ་ཐམས་ཅད་ཡུལ་ཅན་རྣམ་མཁྱེན་གྱི་རྟོགས་བྱ་བསྟན་པས། ཨ་ནི། བྱས་ཙང་ཡ་དེ། དེ་བསྟན་སྟངས་མི་འདྲ་བ་བསྟན་ཚུལ་མི་འདྲ་བ་རེད། སྔར་གཞི་ཤེས་དང་ལམ་ཤེས་ཀྱི་རྣམ་པ་ལ་བསྟན། གཞི་ཤེས་དང་ལམ་ཤེས་ཀྱི་ཡུལ་ལ་བསྟན། སྐབས་འདིར་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ཡུལ་ལ་བསྟན། ཡིན་ཙང་སྔར་རྣམ་པ་ཉེར་བསྡུས་དང་སོ་དྲུག་གཉིས་བསྟན་པ་ལ་བརྟེན་ནས། གཞི་ཤེས་དང་ལམ་ཤེས་ནི་གཞི་ཤེས་དང་ལམ་ཤེས་རྟོགས་ཐུབ། སྐབས་འདིར་དེ་དག་བསྟན་པ་ལ་བརྟེན་ནས་དེ་དག་མཁྱེན་པའི་རྣམ་མཁྱེན་ཤེས་ཡག་ཆེད་དུ་རེད་བ། དགོས་པ་ཡང་མི་འདྲ་བ་རེད་བ། འོ་ཡ། ད་དེ་སེམས་ཁྲིད་ཀྱི་བཤད་སྟངས་དེ་འདྲས་རེད། དེ་འདྲ་ཡིན་ཙང་། ད་སེམས་ཁྲིད་ཀྱི་གསུང་སྟངས་དེ་དོན་དག་བཤད་ན་ད་སེམས་ཁྲིད་ཀྱི་དོན་དག་རྡོག་རྡོག་དེ་འདྲས་བཤད་ཀྱི་འདུག་བ། སེམས་ཁྲིད་བཤད་ན་སྐབས་འདི་རྣམ་པ་བརྒྱ་གསུང་ཡ་དེ། རྣམ་མཁྱེན་གྱི་དོན་རྣམ་རང་ཡིན་གསུང་གི་འདུག་བ། ཡིན་པའི་རྒྱུ་མཚན་འདྲ་བོ་དེ་ག་རེ་གསུངས་ཏེ་མངོན་རྟོགས་རྒྱན་རྣམ་པ་བརྒྱད་བཤད་སྐབས་ལ་མཁྱེན་པ་གསུམ་གྱི་དོན་རྣམ་བཤད་པ་རེད། མདོ་དོན་སྐབས་ལ་ཤེས་རྣམ་གཙོ་བོ་བཤད་པ་རེད། རྒྱས་བཤད་སྐབས་ལ་རྣམ་པ་གང་བཤད་ཡ་དེ་ཤེས་རྣམ་ལ་བཤད་པ་རེད་ཟེར་གྱི་འདུག་བ། ཁ་ཚ་རྒྱས་བཤད་སྐབས་ལ་རྣམ་པ་གང་བཤད་ཡ་དེ་མཁྱེན་པ་གསུམ་གྱི་དོན་རྣམ་ལ་བཤད་པ་རེད། བྱས་ཙང་དེ་འདྲ་ཡིན་ཙང་ད་དེ་འདྲ་བོ་འདྲ་ཞིག་ཡ་རེད། དེ་འདྲ་ཡིན་ཙང་ད་ལྟ་ང་རང་ཚོ་ཡིག་ཆ་གི་ སྣང་བཅས་ཀྱི་ཤེས་རྣམ་དེ་ལ་ཟེར་ཏེ། སྤྱིར་བཏང་གི་ང་རང་ཚོ་ཡིག་ཆ་བྱས་ན་དྲན་པ་ཉེར་འཇོག་ལ་སོགས་པ་དེ་སྐབས་འདི་རྣམ་པ་110་དེ། སྣང་བཅས་ཀྱི་ཤེས་རྣམ་ཡིན་ཀྱང་། དེ་དག་སྐབས་འདི་སྣང་བཅས་ཀྱི་རྣམ་པ་ལ་བསྟན་ཡ་དེ་སྣང་བཅས་ཀྱི་རྟོག་པ་ཞེས་པའི་ཡིད་ཀྱི་རྣམ་པ་ལ་བསྟན་པ་རེད་མ་གཏོགས། ཡིད་ཀྱི་ཤེས་པའི་རྣམ་པའི་ཆ་ནས་བསྟན་པ་མ་རེད། ཡིན་ན་ཡང་དེ་འདྲའི་གི་རྣམ་པ་110་དེ། སངས་རྒྱས་འཕགས་པའི་རྒྱུད་ཀྱི་ལམ་རྐྱང་རྐྱང་རེད། དེ་འདྲ་ཡིན་ཙང་སྣང་བཅས་ཀྱི་ཤེས་རྣམ་རྐྱང་རྐྱང་རེད། ཡིན་ན་ཡང་སྐབས་འདི་བསྟན་ཡ་དེ་སྣང་བཅས་ཀྱི་གང་ཤེས་པ་བྱ་རྒྱུ་གི་རྟོགས་པ་བྱ་རྒྱུ་གི་སྣང་བཅས་ཀྱི་དེ་རྣམས་ལ་བསྟན་པ་རེད་ཟེར་ལབ་ཀྱི་རེད། སྣང་བཅས་ཀྱི་ཤེས་རྣམ་ཡིན་ཀྱང་། སྐབས་འདི་རྣམ་པ་བཤད་པའི་རྣམ་པ་རྒྱས་བཤད་ཀྱི་གཞུང་གི་དེ་དག་སྣང་བཅས་ཀྱི་རྟོགས་པ་བྱ་རྒྱུ་གི་དེ་རྣམས་ལ་བསྟན་པ་རེད། བྱས་ཙང་དེ་ནས་ཡིན་ཙང་སེམས་ཁྲིད་ཀྱི་བྱས་ན་ད་དེ་དག་སྣང་བཅས་ཀྱི་རྟོགས་པ་བྱ་རྒྱུ་དེ་རྣམས་རེད་ཟེར་བ་རེད། ད་དེ་ནས་ཡིན་ཙང་དེ་ཙམ་མ་ཟད་ནི། འདི། ཉན་ཐོས་ལས་ཡལ་བ་དང་རྗེས་སུ་མཐུན་པའི་སྣང་བཅས་ཀྱི་རྣམ་པ་38་ཟེར་དེ་ཉན་ཐོས་འཕགས་པའི་རྒྱུད་ཀྱི་བྱང་ཆུབ་སོ་བདུན་པོ་དེ་རེད། ཉན་ཐོས་འཕགས་པའི་རྒྱུད་ཀྱི་བྱང་ཆུབ་སོ་བདུན་པོ་དེ་སྣང་བཅས་ཀྱི་རྟོགས་བྱ་དེ་རྣམས་རེད། དེ་ཉན་ཐོས་འཕགས་པའི་རྒྱུད་ལ་ཡལ་བ་རེད། དེ་འདྲ་ཡིན་ཙང་ནས་དེ། ཉན་ཐོས་འཕགས་པའི་རྒྱུད་ལ་ཡལ་བ་རེད། སྣང་བཅས་ཀྱི་རྣམ་པ་ཡང་རེད། སྐབས་འདི་སྣང་བཅས་ཀྱི་རྣམ་པ་བཤད་ཡ་དེ་སྣང་བཅས་ཀྱི་དེ་རྣམས་བཤད་པ་རེད། ཡིན་ཙང་ཉན་ཐོས་འཕགས་པ་ལས་ཡལ་བ་དང་རྗེས་སུ་མཐུན་བཤད་པ་ནི་ཉན་ཐོས་འཕགས་པ་ལས་ཡལ་བའི་ལམ་གྱི་བདེན་པ་ཡིན་པའི་དོན་རེད། ཉན་ཐོས་ལ་ཡལ་བ་དང་རྗེས་སུ་མཐུན་པའི་སྣང་བཅས་ཀྱི་རྣམ་པ། ད་ད་ག་ནང་བཞིན་བྱང་ཆུབ་སེམས་དཔའི་རྒྱུད་ཀྱི་གཉེན་པོའི་ལམ་གསུམ་ལ་སོགས་པ་དེ་འདྲའི་34་པོ་དེ་བྱང་ཆུབ་སེམས་དཔའ་ལ་ཡལ་བ་དང་རྗེས་སུ་མཐུན་པའི་སྣང་བཅས་ཀྱི་རྣམ་པ་ལ་བཞག་པ་རེད། དེ་དག་སྣང་བཅས་ཀྱི་རྣམ་པ་ལ་བཞག་ཡ་དེ་སྣང་བཅས་ཀྱི་དེ་རྣམས་ལ་བཞག་པ་རེད། དེ་དག་བྱང་ཆུབ་སེམས་དཔའ་ལ་ཡལ་བ་དང་རྗེས་སུ་མཐུན་ཚུལ་དེ་བྱང་ཆུབ་སེམས་དཔའ་ལ་ཡལ་བའི་ལམ་ཡིན་ཚུལ་ལ་བཞག་པ་རེད། སེམས་ཁྲིད་གི། དེ་འདྲ་ཡིན་ཙང་སྐབས་འདི་སྣང་བཅས་ཀྱི་རྣམ་པ་བཤད་ཡ་དེ་ཀྱི་སྣང་བཅས་ཀྱི་རྒྱུ་ཡི་རྣམ་པ་ཙམ་ཡང་མ་རེད། སྣང་བཅས་ཀྱི་ཤེས་རྣམ་ཡང་མ་རེད། སྣང་བཅས་ཀྱི་རྟོགས་བྱ་དོན་རྣམ་རེད། སྣང་བཅས་ཀྱི་རྟོགས་བྱ་དོན་གྱི་རྣམ་པ་དེ་ལ་སྤྱིར་བཏང་བྱས་ན་བདེན་པ་བཞི་ཀ་ཡོད་རེད། ཡུལ་ཡུལ་ཅན་ཐམས་ཅད་ཡོད་རེད། ཡིན་ན་ཡང་སྐབས་འདི་ཡུལ་ཅན་མཁྱེན་པ་གསུམ་པོ་དེ་སྣང་བཅས་ཀྱི་རྟོགས་པ་བསྟན་ན་དེའི་ཡུལ་དུ་གྱུར་པའི་བདེན་པ་བཞི་པོ་སྣང་བཅས་ཀྱི་རྟོགས་པ་དང་སྣང་བཅས་ཀྱི་དོན་རྣམ་ཡིན་པ་དེ་གོ་འགྲོ་བ་ཡིན་ཙང་སྣང་བཅས་ཀྱི་རྣམ་པ་བཤད་ཡོང་དུས་ཡུལ་ཅན་མཁྱེན་གསུམ་ལ་སྦྱར་ནས་བཤད་པ་རེད། དེ་འདྲ་ཡིན་ཙང་དེ་སྣང་བཅས་ཀྱི་རྟོགས་བྱ་རྣམ་པ་བཤད་པའི་སྐབས་ལ་ཡུལ་ཅན་མཁྱེན་པ་གསུམ་ལ་བཞག་དེ་ཡང་རྟེན་གྱི་གང་ཟག་དེ་གསུམ་ལ་བཞག་ནས་བཤད། དེ་འདྲ་ཡིན་ཙང་རྟེན་གྱི་གང་ཟག་གསུམ་ལ་བཞག་ནས་བཤད་པའི་རྣམ་པ་དེ་དག་རྟེན་གྱི་གང་ཟག་དེ་དང་དེའི་རྒྱུད་ཀྱི་ལམ་ཡིན། ད་སེམས་ཁྲིད་ཀྱི་གསུང་ཐོག་དེ་ཕལ་ཆེར་དེ་འདྲའི་གི་བཟོ་འདྲ་བོ་ཞིག་རེད་བསམ་གི་འདུག་འོ་ཡ། ད་དེ་རིང་དུས་སུ་བཞག་བཞག་གི་ཡིན། འོ་ད་དེ། ཐུན་མོང་མ་ཡིན་པའི་སྣང་བཅས་ཀྱི་རྣམ་པའི་སྐོར་དེ་ད་སྤྱི་བཤད་ཀྱི་སྐོར་འདྲ་བོ་དེ། སྤྱི་བཤད་ཀྱི་སྐོར་འདྲ་བོ་དེ་ཡུལ་ཅན་གསུང་སྟངས་དང་སེམས་ཁྲིད་ཀྱི་གསུང་སྟངས་གཉིས་ཀ་རགས་ཙམ་ཞིག་བཤད་ཡོད་པའི་སྐད་ཆ་འདྲ་བོ་ཞིག་རེད། ད་འདི་རྗེས་ནས་མར་བཤད་ཡོང་དུས་ལ། ད་རྣམ་པ། ཡན་ལག་རྣམ་པ་རྒྱས་བཤད་སོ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 ། ད་དྲན་པ་ཉེར་འཇོག་དང་ཡང་དག་སྤོང་བ་ལ་སོགས་པ་རྣམ་པ་རེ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 ་འོག་ནས་རྒྱས་པར་བཤད་ཡོང་གི་རེད་བ། ད་དེ་འོག་ནས་འདི་རྗེས་ལ་བཤད་ཡོང་དུས། རྣམ་པ་རེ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 ་སྐོར་དེ་རྗེས་བཤད་ཡོང་གི་ཡིན་ད། ད་སྤྱི་བཤད་སྐོར་དེ་དེ་འདྲའི་འདྲ་བོ་ཞིག་བཞག་གི་ཡིན།